ད་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་གསན་ཚར་ཤོག་དེ་བཞིན་དེ་ནས་ལྷོད་ལྷོད་བྱས་ནས་དང་པོ་གཟུགས་པོ་བསྡད་པས་དེ་ནས་གལ་ཆེན་པོ་རེད། དེ་ལྷོད་ལྷོད་བྱས་ནས་བསྡད་ཨ། ཁ་སང་ང་ཚོས་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེའི་སྐུ་མདུན་ནས། དེ་ནས་ཀརྨ་པ་སྐུ་གསུམ་ངོ་སྤྲོད། ད་དེ། འོ་ད་དེ་ཡ་ཅིག་བཤད་ན་ཡག་པོ་འདུག་ཀར་ཚང་རྣམ་གསུམ་ལ་དེ་ནས་གདམས་ངག་ཐུན་མོང་མ་ཡིན་པ་གཞན་དང་མ་འདྲ་བ་ཁྱད་ཆོས་ཡོད་བསྡད་པ་དེ། གཅིག་བསྐྱེད་རིམ་ལྷན་ཅིག་སྐྱེས་མ། མར་པ་ལོ་ཙཱ་ནས་མར་བརྒྱུད་ཡོང་གི་ཕག་མོའི་སྐོར་དེ། ཧ་ལས་ཡག་གི་རྒྱས་པ་དང་མན་ངག་ཟབ་པོ་དེ་འདྲ་དག་ཐུན་མོང་མ་ཡིན་པ་ཞིག་རེད་འདུག་དེ་ང་ཚོ་ཕག་མོ་དེ། ཀར་ཚང་རྣམ་གསུམ་ལ། དེ་སྤྱིར་བཏང་དེ་ནས་མར་པ་ནས་མར་ཡོང་རོགས། དེ་ནས་གཅིག་ལ་རྫོགས་རིམ་རླུང་སེམས་དབྱེར་མེད་ཡིན་གྱི་འོ་དེ་ཆོས་དྲུག་ཟེར། དེ་ནས་དེ་ལ་ཏོག་ཙམ་ཁྱད་ཆོས་ཡོད་པ་ཟེར། དེ་ནས་ཀརྨ་པ་སྐུ་གསུམ་ངོ་སྤྲོད་ཟེར། དེ་ས་ཆེན་ཟེར། ས་ཆེན་པོ། ད་དེ་ཚོ་ང་ཚོས་སྒྲུབ་བརྒྱུད་ཀརྨ་ཀར་ཚང་གི་མི་ཞིག་ཡིན་ན། ཏོག་ཙམ་དེ་ནས་བླ་མ་མདུན་ནས་ཐོབ། རང་ཉིད་ཀྱིས་ཀྱང་ཏོག་ཙམ་ཉམས་སུ་ལེན་ཐུབ། འབྲེལ་བ་ཞིག་ཞོག་ན། སྒྲུབ་བརྒྱུད་ཀརྨ་ཀར་ཚང་གི་བསྟན་པའི་སྒོ་ལ་ཞུགས་པའི་གི་དོན་གོ་ཆོད་པ་རེད། དེ་ཚོ། དེ་ནས་གཞན་དག་དཔེར་ན། རྒྱུད་བརྟག་པ་གཉིས་པ་ཟེར་བ་འདྲ་བོ། དེ་ནས་མངོན་པ་དང་ཤེར་ཕྱིན་དང་དེ་ཚོ་ང་ཚོ་ཐུན་མོང་རེད། ས་སྐྱ་དང་བཀའ་བརྒྱུད་དང་དགེ་ལུགས་དང་རྙིང་མ་དང་ཆ་ཚང་གིས་ཤེས་ཀྱི་འདུག་རེད། ད་ལྟ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་ད་ལོ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེས་གནང་སོང་སྐུ་གསུམ་ངོ་སྤྲོད་དེའི་ནང་ལོགས་ལ་དེ་ནི་འདི་ལབ་ད། འབྱུང་བཞི་ལུས་ཀྱི་འདུ་ཚུལ་ནི། བདེ་དང་ཡང་དང་ལྷོད་དང་གསུམ་ཟེར། དེ་ཀརྨ་པཀྵིའི་གསུང་རེད་ལབ་ད། དེ་ང་རང་གི་བདེ་ཐང་དེ་དཔེ་ཡག་པོ་མཐོང་སོང་། རེད་བ། བདེ་བདེ་ཅིག་དཔེ་བདེ་བོ་ཅིག་ནས་འདུག་ཟེར། དཀའ་ལས་མ་ཁག་པ་ཟེར། དེ་ནི་བདེ་ཐང་དེ། དེ་ཅིག་སྐད་གོ་ད། མ་གི་ཁྱེད་ཚོ་ཁམས་པ་སྐད་གོ་གི་ཡོད། དེ་ཅིག་དེ་ནས་ཡང་པོ་བྱས་ཟེར། ཉོབ་ཏོ་ཟེར་ནས་མ་བསྡད་ཟེར། དཔེ་ཡང་ཏིང་ཏིང་ཟེར། གཟུགས་པོ་དེ་ཡང་པོ་བྱས་ནས་བསྡད་ཟེར། ད་དེ་མ་གཏོགས་ཉོབ་ཏོ་ཟེར་ནས་འདྲ་ཟེར། གཉིད་ཁུག་ནས་ཆག་བརྒྱབ་ནས་བསྡད་བསྡད་ན་དེ་གི་ཡང་རྩ་རླུང་ལ་དེ་ནས་བདེ་བོ་མེད་པ་ཆགས། རྩ་རླུང་ལ་བདེ་བོ་མེད་ན་དེ་ནས་སེམས་ལ་བདེ་བོ་ཡོད་མ་རེད། ཨོ་དེ་ནི་དེ་བར་ཆད་རེད་ད་ལས་དེ་མ་ཟེར་ཟེར། དེ་ནས་ཡང་དཔེ་ཧྲིལ་སྒྲིམ་བྱས་ནས་དེ་ནས་ང་ཚོ་གསང་སྤྱོད་ནང་ན་བསྡད་བསྡད་པ་ནང་བཞིན་ཟེར་བཙིར་མ་འདུག་ཟེར། དེ་ལས་ལྷོད་ལྷོད་ལྷོད་བྱས་ཟེར། རྐང་པ་ཡིན་ན་འདྲ། ལག་པ་ཡིན་ན་འདྲ། ཚང་མ་ལྷོད་ལྷོད་བྱས་བསྡད་སོང་ད། དེ་ངས་ཡག་པོ་ཞུ་འདུག་ཟེར། འབྱུང་བཞི་ལུས་ཀྱི་འདུ་ཚུལ་ནི། བདེ་དང་ཡང་དང་ལྷོད་དང་གསུམ་ཟེར། དེ་ཀརྨ་པཀྵི་དེ་འདྲ་བསྡད་ཡོད་ཟེར་བ། ཁོ་རང་བསྡད་སྟངས་དེ་འདྲ་བསྡད་ད། དེ་རིན་པོ་ཆེ་ཞལ་ནས་ལབ་ད། དེ་རང་བྱུང་རྡོ་རྗེས་བྲིས་ར། དེ་ལྟ་དུས་ཀརྨ་པཀྵིའི་གསུང་ཡིན་ས་རེད། དེ་ཚིག་དེ། དེ་ཡིད་ལ་ཡག་པོ་བཞག་དེ་ཅི། ད་བཤད་ཡག་དེ་འགོ་བཟུང་ཡིན་ད། བཤད་ཡག་དེ་འགོ་བཟུང་དུས་དེ་ནས་ཐུན་བཞི་འགོ་བཟུང་ཁ་དོན་ཚན་དྲུག་ཐམ་པ་བཤད་པ་རེད་བ། དོན་ཚན་དྲུག་དེ་ནང་ནས་དོན་ཚན་དང་པོ་དེ་ད་ངས་ག་རེ་བཤད་ཀྱི་ཡིན་ཟེར་ན། བཀའ་བཞིན་ཞུས་པ་ཟེར། དེ་རེད། དེ་བཤད་ཡ་ཡིན། ད་འདི་དེ་ནས་དང་པོ་ག་འདྲ་ཆགས་སོང་ཟེར་དུས། དེ་ནས་ད་ལོ་ཁྱོད་འདི་ན་བསྡད་ན། ཏོག་ཙམ་དེ་ནས་ཐུན་བཞི་བླ་མའི་རྣལ་འབྱོར་ཞིག་བཤད་རོགས་གྱིས་ཟེར་གྱི། དེ་ལྟར་ན་ཕེབས་ད། བསྟན་འཛིན་རྡོ་རྗེ་ངས་ཁ་ཚ་ཁོ་ཤོག་ཟེར་གདན་འདྲེན་ཞུ། ར་ཁོས་ང་ལ་བཤད་རོགས་གྱིས་ལབ་གི་འདུག་ཁྱོད་བསྡད་བསྡད་ན་ངས་ལྟ་གི་ཡིན་ལབ་ཡིན་རོགས། དེའི་གི་ཉི་མ་གཅིག་གཉིས་ག་ཚད་རེད་སོང་ཧ་གོ་མ་སོང་། རེད་དེ་ཡུལ་གཞན་ནང་བཀའ་བཏང་གི་འདུག་ཨ་ནི་འདོན་པ་འདོན་མཁན་འདི་ཚོ་མི་ཚོ་རྩ་བ་ནས་འགྲོ་གི་མི་འདུག་གང་བྱས་དེ་གང་ལྟར་ཁོ་ཚོ་ཉོ་གི་འདུག་ཟེར། ཁྱོད་རང་འགྲོ་མ་ཤོག་བསྡད་ནས་དེ་ནས་བློ་ལྡོག་གནང་རྒྱུ་འདྲ་དེ་ཚོ་ཅིག་བཤད་ཤོག་གསུངས་བཀའ་གནང་གི་འདུག་རེད་བ། དེ་བཀའ་གནང་འདུག་དེ་བཀའ་གནང་དེ་དེ་ངས་ག་རེ་ཞུས་ཡིན་ཟེར་དུས། ད་ང་རང་ལ་བློ་ལྕགས་རྡོག་མ་སླེབས་གོ་ཡོད་ཀྱི་རེད་བ། བློ་ལྡོག་ཕ་ཟེར་ཚུལ་ཟེར་རེད། བློ་ལྡོག་གནང་རྒྱུ་བཤད་དགོས་ན་མཁན་པོ་ཀརྨ་འགྲོ་དོན་འདི་ན་ཞོག་དང་ཁོང་ཡག་ག་ཡོད་རེད་རོ། དེ་ཡོད་མ་དེ་ལས་ཐུན་བཞི་བླ་མའི་རྣལ་འབྱོར་བཤད་བཞག་ན་ཡག་པོ་འདུག་བསམ་སོང་། ནས་ངས་ཐུན་བཞི་བླ་མའི་རྣལ་འབྱོར་བཤད། ད་ཡང་དཔེ་ཁྲིད་ལ་འགྲོ་མཁན་ཕ་བཤད་གྲྭ་བ་ཁ་ཤས་ཡང་ད་རེས་ཡང་ཁོང་མི་འདུག་ལབ་སོང་། ང་ཚོའི་ཁ་ཤས་ཡོང་དགོས་ལབ་སོང་། ཡང་དེ་འདི་དེ་དུས་ཚོད་དུ་གཏོགས་དགོས་ལབ། དེ་ངས་ཨ་ནེ་ཀརྨ་ལ་དང་པོ་ཀརྨ་པ་ལ་ཞུས། དེང་སང་སྟབས་བདེ་བོ་རེད། ད་སྔོན་མ་རེད་ན་ཀརྨ་པ་ལ་ཞུ་དུས་འགྲོ་དགོས་རེད། ཁ་ཁོ་དཔེ་དཀའ་ལས་རེད། དེང་སང་ཁ་པར་ནང་ལ་ནི་ཡི་གེ་ནས་རེད་ཟེར་ལབ་ཤེས་ན་དཔེ་སྟབས་བདེ་བོ་ཚུགས་ཀ་རེད། དེ་ནས་ཤོད་དེ་ཟེར་ཏེ་དེ་དུས་ཚོད་དུ་སྤྲད་རེད། ཡང་ཁོ་ཚོ་ཁ་ཤས་ཁོ་མོ་ཡིན་ས་མ་རེད། ཡང་ད་ལྟ་ཁོ་མི་འདྲ་ལབ་ཟེར། ད་གང་ལྟར་བྱས་མི་འདུག་ཁྱད་པར་གང་ཡང་མ་མོ། དེ་ཟེར། འོ་ད་དེ་འདྲའི་ཟེར་ཏེ་དེ་ནས་ཚོགས་པ་ཚོགས་མཁན་ཁྱོད་རང་ཚོ་དེ་ནས་ཉོན་ཡག་གི་འགན་ཡོད་རེད། གང་ཡིན་ཟེར་ན་རྒྱལ་དབང་བསྟན་པའི་བདག་པོ་རྒྱལ་དབང་ཀརྨ་པ་བཀའ་བཏང་བ་དང་། ད་ང་ལ་དེ་ནས་བཤད་དགོས་པའི་གི་དེ་ནས་འགན་ཡོད་རེད། གང་ཡིན་ཟེར་ན་རྒྱལ་དབང་ཀརྨ་པ་གི་ཚོགས་པ་ཚོགས་མཁན་དེ་ཚོ་མི་ཚེ་འགྲོ་གི་མི་འདུག་ཤོག་ཤོག་གསུངས་རེད་པ། ད་དེ་འགན་ཡོད་རེད། དེ་ཁོང་རྣམ་པ་གིས་གདན་འདྲེན་ཞུ་མང་ཆེ་ད་སོང་། གང་ཡིན་ཟེར་ན་མཚམས་མཚམས་ཁོ་ཚོ་འདོང་བྱེད་ཀྱི་འདུག་ཡང་དེ་ད་ལྟ་ཕར་གཏོང་བཞག་ན་ཡག་ཤོས་རེད་བ། དེ་མ་གཏོགས་པ་གི་ད་མི་རྒན་ཁོག་གི་ཡང་བསྐྱར་ཡང་བསྐྱར་ཟིག་གི་དཀའ་ལས་ད། དེ་ཞིག་ཨོ་ད་དེ་ཡིན་དུས་ང་ཚོ་དེ་རིང་དཔེ་ཁྲིད་དེ་དང་པོ་འདྲེས་མ་འདྲེས་གནས་པས། དེ་ནས་མཚེའུ་བླ་བྲང་ལས་བྱེད་བསྟན་འཛིན་རྡོ་རྗེ་བཅས་ལ། དེ་ནས་སུ་ཞུགས་ཡོད་ཧ་གོ་མ་སོང་། ཡུལ་གྱི་ནང་ལ་སུ་ཞུགས་ཡོད་ཁ་གོ་ཁོ་ན། དེ་ང་ཧ་གོ་མ་སོང་། ཆུ་གཅིག་འཐུང་ཤོག་ལབ་འདུག་ཨོ་ད་དེ་ཡིན་དུས་དེ་ཁྱེད་ཚོ་ཉན་ཡག་གི་ལས་འགན། ང་གི་དེ་ནས་བཤད་ཡག་གི་ལས་འགན་རེད། དེ་དོན་ཚན་དང་པོ་དེ་རེད། ད་དེ་ནས་དོན་ཚན་གཉིས་པ་དེ་དེ་ནས་བླ་མ་དང་དགེ་རྒན་གྱི་ཁྱད་པར་དེ་ང་ཚོས་ཤེས་དགོས་རེད། རེད་བ། དེ་ཅིག་ཤེས་ན་བསམ་སོང་། རེད་བ། དེ་ནས་དགེ་རྒན་ཟེར་དུས་ག་རེ་ལ་ལབ་དགོས་རེད་ཟེར་དུས་ཤེས་ཡོན་གོང་འཕེལ་བཏང་མཁན། དཔེར་ན་དེ་རིང་འདྲ་བོ་ཡིན་ན་ཐུན་བཞི་བླ་མའི་རྣལ་འབྱོར་དེ་ཚིག་དང་དོན་དེ་ཚོ་ཡག་པོ་གོ་གི་མིན་ན། དེ་ངས་དེ་བཤད་ར་ད་ཉི་མ་མང་པོ་ཐོག་གི་རེད་བ། དེ་བཤད་བཤད་ར་ད། ཡིན་ནོ་ད་དུང་ཐུན་བཞི་ཁ་ལ་ད་དུང་མང་པོ་བཤད་ཤོག་གསུང་གི་འདུག་དེ་ག་ཚོད་གྲུབ་ཡོད་ཧ་མོ། ད་གང་ལྟར་ལྷོད་ལྷོད་ཟེར་འདུག་ད་ཤེས་དགོས་རོགས་དཔེ་ཆ་ལ། དེ་ནས་ཤེས་རྒྱུ་ད་ནི་ཞོག་རྒྱུ་མི་གཙོ་ཤེས་རྒྱུ་གཙོ་བོ་འདུག་ཞོག་རྒྱུ་མི་གཙོ་ཟེར། གང་ཡིན་ཟེར་ན་དཔེ་མང་པོ་ཞོག་ཡས་བལྟས་ཡིན་མས་བལྟས་ཡིན་ཟེར་ནས་ཕྲེང་བ་ལ་བགྲང་ཡག་ཡོད་ནས་ཤེས་པ་གཅིག་ཀྱང་མེད་པ་ཆགས། དེ་ཁྲིད་ཤོག་ལབ་ན་མ་ཤེས། དེ་ཁྲིད་ཤོག་ལབ་ན་མ་ཤེས། གཅིག་ཁྲིད་ན་ཡང་མགོ་གཡོག་མགོ་སྐོར་རྐྱང་རྐྱང་མ་གཏོགས་ཡག་པོ་བཤད་མ་ཤེས། དེ་ཕན་ཐོགས་ཡོད་མ་རེད། ཤེས་རྒྱུ་དེ་གལ་ཆེ་ར་ལྷོད་ལྷོད་བྱེད། ཞོག་རྒྱུ་མི་གཙོ་ཤེས་རྒྱུ་གཙོ་བོ་ཟེར་ད་དེ་འདྲ་ཟེར་དགོས་རེད་ལེ། ཨོ་དེ་འདྲ་ཟེར་ཚིག་ད་དེ་དུས་དེ་ནས་ང་ཚོས་དེ་དུས་ཟེར་མ་ཟེར་དུས་དེ་ནས་ཤེས་ཡོན་སྔར་མ་འདྲ་བ་དེ་ག་ལེ་ལྷོད་ལྷོད་ཟེར་དུས་ཐུན་བཞི་དེ་གི་ཚིག་དང་དོན་གང་ལ་གང་འཚམ་གོ་འགྲོ་བ་ཞུ་བ། གང་ལ་གང་འཚམ་གོ་འདུག་དེ་ནས་དེ་འདྲ་ཞིག་ངས་ཁྱེད་རང་ཚོ་ལ་བཟོ་ཐུབ་ན་དེ་དགེ་རྒན་རེད། དེ་བླ་མ་མ་རེད། རེད་བ། ཤེས་ཡོན་གོང་འཕེལ་དུ་བཏང་། དེང་སང་དེ་ནས་ཕྱི་རྒྱལ་གྱི་གཙུག་ལག་སློབ་གཉེར་ཁང་དེ་ཚོ་ལ་ནང་ཆོས་ཀྱི་སློབ་ཚན་ཡོད་རེད། ནང་ཆོས་ཀྱི་དགེ་རྒན་ཡོད་རེད། ནང་ཆོས་ཀྱི་དགེ་རྒན་དེ་ལ་ཁ་སང་མཁན་པོ་སྐལ་བཟང་ཉི་མས་ངེད་གཉིས་འོ་རེད་སྨོན་ལམ་ཚོགས་ས་ལ་བསྡད་དེ་དེ་ཁོས་ཡང་བསྐྱར་བཤད་ཀྱི་འདུག་ངོ་མ་བཤད་ཚར་རེད། དེ་ནས་དཔེ་མི་སྲིད་ཀྱི་དེ་ནས་ནང་པ་གི་པྲོ་ཕེ་ཤི་ནལ་ཁ་ཤས་ཤོག་རེད། དེ་ལ་ཐོབ་གི་ལབ་འདུག་ཁོ་གྲ་སྒྲིག་བཟོས་ནས་ཅིག་ཐོབ་ཟེར་ར། ཕི་ན་དངོས་གནས་ཐོབ་ཡོང་པ་གནས་སྐབས་སུ་ལ། དེ་ནས་དད་པ་ཟེར་ཡག་དེ་ཉིད་ནི་རྩ་བ་ཉིད་ནས་མེད་ཟེར། ཁོ་ཚོའི་སྐད་ཆ་དེ་ལ་ང་དད་པ་རྩ་བ་ནས་མེད་ཟེར། སློབ་མ་དེ་ཚོ་ལ་ཁྱོད་རང་ཚོ་དད་པ་ནི་དུག་དུག་ནག་རེད་ཟེར། རྩ་བ་ནས་དད་པ་བྱེད་ཡག་ཡོད་མ་རེད་ཟེར་ལབ་གི་ཡོད་ཟེར། དེ་ནས་ལས་རྒྱུ་འབྲས་ཟེར་ཡ་དེ་ང་ནི་ཡིད་ཁྱོན་ནས་ཆེས་ཀྱི་མི་འདུག་ཟེར། ཁོ་རང་ཚོ་ལ་ངས་བསླབ་བྱ་བརྒྱབ་ནས་ཡིད་མ་ཆེས་ལབ་གི་ཡོད་ཟེར། སྐྱེ་བ་སྔ་ཕྱི་ཟེར་ཡ་དེ་ནི་མགོ་རྙོག་པོ་ཞེ་པོ་རེད་འདུག་ཟེར། དེ་ནི་ཡོད་ལེ་མེད་ལེ་ཡིན་མེད་ལེ་ཡིན་ས་ཟེར། ང་རང་མེད་དྲན་ཡོད་ཟེར། དེ་ཁོ་རང་ཚོ་ལ་ཡོད་མ་རེད་ལབ་གི་ཡོད་ཟེར། འོ་ན་ཁྱོད་ནང་ཆོས་གང་ཟེར་སྦྱངས་ཡིན་ཟེར་ཏེ། སངས་རྒྱས་ཀྱི་ཤེས་རབ་དེ་གནས་སྐབས་བེད་སྤྱོད་བཏང་ཡ་ལ་ཡག་པོ་འདུག་ག་ཟེར་སེམས་པ་འདྲ་སྐྱོ་བོ་འདུག་དེ་འདྲ་ལབ་གི་འདུག་ཟེར། ད་ག་བ་ལ་སླེབས་སོང་། སྤྱིར་བཏང་ནང་པ་སངས་རྒྱས་ཀྱི་ཆོས་དེ་རིག་པ་ཆོས་ལུགས་རེད། རེད་བ། ད་ལྟ་ཁ་ཆེ་དང་ཡེ་ཤུ་དེ་ཚོ་ལ་ཆོས་ལུགས་ཟེར་ཅིག་ཐ་སྙད་བཏགས་ཏེ་དེ་ཐ་སྙད་དེ་ནང་པ་ལ་འགྲོ་གི་མ་རེད་ཟེར། རེད་བ། དངོས་གནས་ཟེར་ན་གཙོ་བོ་རིག་པ་ཆོས་ལུགས་རེད། ད་ཡིན་ནའི་རིག་པ་གི་ཚང་མ་བརླག་གི་མ་རེད། དཔེར་ན་ས་དང་པོའི་མངོན་རྟོགས་རྒྱུད་ལ་སྐྱེས་ཡོང་བ་དེ་ང་ཚོ་གང་ཤེས་གི་རེད། གང་ཡིན་ཟེར་དུས་སེམས་མི་མཐར་ཐུག་མངོན་སུམ་རེད་བ། ང་ཚོ་སོ་སོ་སྐྱེ་བོ་ར་སྟོང་ཉིད་མངོན་སུམ་དུ་མཐོང་ལ། ཧ་གོ་མ་རེད་བ། དད་པས་འགྲོ། དེ་ཡིན་དུས་དད་པ་དང་རིག་པ་གཉིས་ཀ་མཉམ་དུ་འགྲོ་དགོས་ར། དད་པ་དེ་དུག་དུག་ནག་ཞིག་ལ་ངོས་འཛིན་མཁན་གྱི་མི་དེ་བླ་མ་རེད་བས། རེད་བ། འཛམ་གླིང་ལ་སྐད་གྲགས་ཡོད་པའི་གཙུག་ལག་སློབ་གཉེར་ཁང་དེ་ཚོ་ནང་ཆོས་དགེ་རྒན་རེད་ལ། ག་བ་ལ་སླེབས་སོང་། དེ་ནས་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ང་ཚོ་ནང་པ་སངས་རྒྱས་པ་གི་སྲོག་ཤིང་རེད། སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དགེ་ལྡན་སྤོང་ལེན་བྱེད་དགོས་རེད། སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད། སྲོག་ཤིང་རྩ་བ་ཉིད་ནས་མེད་པ་དེ་ལང་གི་རེད་པས། མི་ཡི་གི་ལུས་པོ་ལ་རུས་པ་མེད་པ་དེ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་པ་སོང་ཙང་དེ་ག་བ་ལ་སླེབས་སོང་བ། དེ་ནས་ལས་རྒྱུ་འབྲས་རྩ་བ་ནས་ཁས་ལེན་མེད་པ་ལ། ལས་རྒྱུ་འབྲས་དེ་ནང་པ་ཆོས་ལུགས་མ་རེད་ལབ་སྟེ། ནང་པ་གཅིག་པུ་ཆོས་ལུགས་མ་རེད། དངོས་གནས་ཤེས་པ་ཡིན་ན། གང་ལབ་དགོས་རེད་ཟེར། དེ་ལ་འཇིག་རྟེན་ཡང་དག་པའི་ལྟ་བ་ལབ་རེད། ལས་རྒྱུ་འབྲས་ཟེར་ཡ་དེ་ཡོད་པར་འཛིན་པ་ཞིག་ཡོད་ར། དེ་འཛིན་པ་དེ་ལ་འཇིག་རྟེན་ཡང་དག་གི་ལྟ་བ་ལབ་རེད། འཇིག་རྟེན་པ་ཡི་ཡང་དག་ལྟ། ཆེན་པོ་གང་ལ་ཡོད་གྱུར་པ། དེ་ནི་བསྐལ་པ་སྟོང་དག་ཏུ། ངན་འགྲོར་འགྲོ་བར་མི་འགྱུར་རོ་ལ། འཇིག་རྟེན་ཡང་དག་གི་ལྟ་བ་ཙམ་ཡང་ཡོད་མ་རེད། དེ་དགེ་རྒན་རེད་པས། སེམས་དུ་རེད། བླ་མ་རེད་པས། བླ་མ་མ་རེད། དེ་རེད། འོ་དེ་དེ་ཚོ་ང་ཚོ་ཆེས་ཡག་པོ་ཞིག་ཤེས་དགོས་ནའོ། ད་ནི་ད་ག་ནང་བཞིན་ད་ད་ནི་དེ་རེད། ད་དེ་ཟེར་བ། ད་ནི་དགེ་བླ་མ་ཟེར་དུས་ག་རེ་ལ་ལབ་དགོས་རེད་ཟེར་དུས། སེམས་དགེ་བ་ལ་བློ་བསྒྱུར་ཐུབ་མཁན་དེ་ལ་ལབ་དགོས་རེད། སེམས་དགེ་བའི་ཕྱོགས་སུ་བློ་བསྒྱུར་ཐུབ། ཡག་ཤོས་སོང་ན། རེད། ད་དེ་སེམས་དགེ་བའི་ཕྱོགས་སུ་བློ་བསྒྱུར་ཐུབ་པ། ད་དེ་གི་བཤད་ནས་མང་པོ་བཤད་ནས། དེ་ནས་ཕན་ཐོགས་ན་ཐོགས་རེད། གལ་སྲིད་དེ་མ་ཡིན་པའི་ཟེར་ཚིག་ཁ་ཤས་ཤིག་གི་ཕན་ཐོགས་ན་ཐོགས་རེད། གལ་སྲིད་དེ་མ་ཡིན་པའི་ཟེར་ནས་ཞལ་མཐོང་གསུང་ཐོས་པ་ཙམ་ཞིག་གི་དགེ་བློ་སྐྱེས་ན་དེ་བླ་མ་རེད། རེད་བ། རྫོང་སར་མཁྱེན་བརྩེ་གིས་བཤད་གི་འདུག་ཟེར་བ་གོ་སོང་། ང་རང་ག་ཁོང་བཤད་དེ་ལས་ཕ་བཤད་ཟེར་གི་མཐོང་སོང་། དེ་དངོས་གནས་བདེན་པ་རེད། དེ་ནས་དཔེར་ན་ཀརྨ་པ་རིག་པ་རྡོ་རྗེ་འདྲ་བོ་ཡིན་ན། དེ་ནས་འཇིག་རྟེན་གྱི་སྟེང་ལས་འཛམ་བུ་གླིང་ལ་བཞུགས་པ་ཙམ་གྱིས་སངས་རྒྱས་ཀྱི་བསྟན་པ་ཡོད་པ་རེད། ཁོང་གིས་དེ་ནས་དབང་ཙམ་དབུ་ཞྭ་ཙམ་བསྒྲོན་ནས་འགྲོ་ཤག་རེད། མི་དེ་མི་ཚེ་ལ་ནང་པར་འགྱུར་འདུག་ཟེར། མི་ཚེ་ལ་ནང་པར་འགྱུར་འདུག་ཟེར། རེད་བ། དེ་ནས་གདན་ས་ལ་སྐད་གྲགས་ཡོད་པ་ལྷ་རམས་དགེ་བཤེས་དེ་ཚོ་གི་ལོ་30་40་བཤད་དུས་རྗེས་མ་རེད་དེ་ཕ་དང་པོ་གི་ཆོས་ལུགས་དེ་ག་རེ་ཡིན་པ་ཡེ་ཤུ་དང་ཁ་ཆེ་ག་རེ་ཡིན་པ་དེ་དེ་ལོག་འགྲོ་འདུག་སེམས་ཁ་རྩ་བ་ནས་འགྱུར་ཐུབ་འདུག་ཁོས་བྲིས་བཞག་པ་ཞིག་ངས་མཐོང་སྐོར་གསུངས་བསྡད་པ་དེ་ཕ་གི་ཟེར་བཞག་པ་ཞིག་དེ་དངོས་གནས་བདེན་པ་རེད། ཁ་སང་དེ་ནས་རྒྱལ་མཚན་བསོད་ནམས་ཀྱིས་དེ་ཆོ་ག་བྱེད་འདུག་སྤྱི་སྨན་བྱེད་འདུག་དེ་ཁྲིད་ཡོང་ནས་ཆོས་དེ་ནས་ངེས་དོན་སྒྲོན་མེའི་ནང་ནས་ཁོ་ཚོ་དྲི་བ་མང་པོ་རེ་ཆོས་ལན་རྒྱོབ་ཤོག་ཟེར་གི་འདུག་རོགས་ང་འགྲོ་ཡིན། འགྲོ་ཡིན། ཁོ་ཚོ་དྲི་བ་ཞེ་པོ་ཡོད་ལབ་འདུག་དེ་དང་པོ་ངས་དོན་དག་དེ་གཅིག་བཤད། དེ་ནས་དྲིས་ལབ་ཡིན། ད་ཚང་མ་དྲིས་ནས་ཡི་གེ་འབྲི་འབྲི་བྱེད་དེ་འགྲེལ་བཤད་རྒྱག་འདུག་གོ་དུས་ཚོད་ལངས་པ་རེད། དེ་བཤད་ཡིན། དེ་ངས་མོ་ལ་དང་པོ་དྲིས་ཡིན། ཝེ། ཁྱོད་རང་ཆོས་ལུགས་དང་པོ་ག་རེ་ཟེར་ན་མ་ཤེས། ད་མང་པོ་དེ་བཤད་སོང་། གང་ལྟར། རྒྱལ་དབང་ཀརྨ་པ་17་པའི་གཅིག་མཇལ་ནས་དེ་ནས་སེམས་ཤོར་ནས་དེ་ནས་ཀུན་ཡོང་གི་ད་ཁོང་ནས་དེ་ནས་གསུང་ཆོས་ཤིག་ཉན། ཁོང་གིས་གསུངས་བཞག་པ་དེ་ཉམས་ལེན་ཞིག་མ་བྱས་ནས་རང་དབང་མེད་པ་ལ་འགྱུར་སོང་ཟེར། དེ་གཅིག་མཇལ་ནས། ད་དེ་འདྲ་ཞིག་ཐོབ་ན་དེ་ནི་སེམས་ཁམས་འགྱུར་ཐུབ་ན་དེ་བླ་མ་འགྱུར་རེད་ལོ། མང་པོ་བཤད་དགོས་མ་རེད། སེམས་ཁམས་དགེ་བ་ལ་སེམས་ཁམས་དགེ་བ་ལ་འགྱུར་ཟེར་དེ་ངས་རྟག་པར་བཤད་གི་ཡོད། དེ་ནི་སྔར་དང་མ་འདྲ་བ་རེད། དེ་ནི་དཀོན་མཆོག་ལ་ཡིད་ཆེས་ཡོད་པ་ཆགས། སྔར་དང་མ་འདྲ་བ་གི་སེམས་ཅན་ལ་སྙིང་རྗེ་ཡོད་པ་ཆགས། སྔར་དང་མ་འདྲ་བ་གི་ལས་འབྲས་ལ་ཡིད་ཆེས་ཡོད་པ་ཆགས། སྔར་དང་མ་འདྲ་བ་གི་ཉོན་མོངས་ཆུང་དུ་སོང་ན་དེ་ཆོས་རེད། ཁྱོད་རང་ཉམས་སུ་ལེན་ཡོད་ན་འདྲ། ཉན་གི་ཡོད་ན་འདྲ། དེ་ཆོས་རེད། དེ་མ་གཏོགས་པ་གི་ཉོན་མོངས་ཆུང་དུ་རྩ་བ་ནས་མི་འགྲོ་བ་ཟེར། དད་པ་ཆེར་རྩ་བ་ནས་མི་འགྲོ་བའི་ཆོས་ལུགས་དག་ནི་དེ་སློབ་ཚན་རེད་མ་གཏོགས་ཆོས་མ་རེད་ལོ། སློབ་ཚན་རེད། སློབ་ཚན་ནི་འདྲ་མ་འདྲ་སྦྱང་ཡ་ཡོད་ར། དེ་ནས་ང་ཚོ་གི་སྔོན་མ་དྲང་སྲོང་སེར་སྐྱ་གི་འདོད་པ་འདི་རེད་ཟེར་དེ་ཉིད་25་ཟེར་སྦྱང་དགོས། དེ་སློབ་ཚན་རེད་མ་གཏོགས་ཆོས་མ་རེད། དེ་ནས་དེ་གི་སྐད་ཆ་བཤད་མཁན་སེམས་ལ་ཕན་མི་ཐོགས་པ་ཞིག་མ་བསྡད་ན། དེའི་མི་དེ་གི་གྲྭ་ཆས་གང་ཡོད་ཀྱང་འདྲ་མེད་ཀྱང་འདྲ། རྒན་གཞོན་ཁྱད་པར་ཡོད་པ་ཁོ་ཡག་ཤོས་སོང་ན་དགེ་རྒན་རེད། མ་གཏོགས་བླ་མ་ལ་འགྱུར་གི་མ་རེད། རེད་བ། དེ་ནས་གལ་སྲིད་རང་གི་དེ་ནས་སེམས་དེ་དགེ་བའི་ཕྱོགས་ལ་བསྒྱུར་ཐུབ་མཁན་གྱི་མི་ཞིག་ཐོབ་སོང་ན། སྐྱ་སེར་དང་ཕོ་མོ་དང་རྒན་གཞོན་ཁྱད་པར་ཕྱེ་ནས་ཡོད་མ་རེད། དེ་བླ་མ་རེད། རེད་བ། དེ་འདྲ་ཞིག་བསམ་བློ་བཏང་། ང་ཚོ་དེ་ནས་བླ་མ་དེ་དེ་རེད། ད་དེའི་སྟེང་ནས་མ་གི་འོག་ནས་སླེབས་དགོས་རེད། རྩ་བའི་བླ་མ་ཟེར། རུ་ཊི་གུ་རུ་ཇི་བླ་མ་རེད། དབྱིན་ཇི་སྐད་ཅིག་ལབ་ཡ་ད་རྩ་བའི་བླ་མ་ཟེར། རྩ་བའི་བླ་མ་ཟེར་ཡ་དེ་ང་ཚོའི་གི་དུས་སང་ཞེན་ཁོག་ལ་ལབ་པ་འདུག་རེད་རོ། ང་རྩ་བའི་བླ་མ་ཡིན་ཟེར་དུས་ང་རང་ཞེན་ཁོག་ཡོད་ཟེར་མི་དེ་ལ་ལབ་དེ་ཡོད་རེད། དངོས་གནས་ཟེར་ན། དོན་ངོ་མ་གི་རྩ་བའི་བླ་མ་ཟེར་ཡ་དེ་ག་རེ་ལབ་རེད་ཟེར་དུས། སེམས་ཀྱི་ངོ་སྤྲོད་གནང་། བླ་མ་དེ་གི་སེམས་ཀྱི་ངོ་སྤྲོད་གནང་། དེ་ནས་སེམས་ཀྱི་ངོ་སྤྲོད་གནང་ནས་སེམས་གནས་འགྱུ་རིག་གསུམ་ངོ་ཤེས་པ་ཞིག་ཐ་ན་ཡང་དེ་འདྲ་ཞིག་གཏོང་གི་ཞིག་གི་བླ་མ་ཡོད། སེམས་ནི་བརྟག་ཤེས་པ་ཞིག་ཆགས། ཕྱག་རྒྱ་ཆེན་པོ་སྒོམ་ཤེས་པ་ཞིག་སེམས་དོན་སྐྱོང་ཤེས་པ་ཞིག་ཟེར་ཐུབ་མཁན་ཡིན་ད་ན། དེ་སྐྱ་སེར་དང་ཕོ་མོ་གི་སྐད་ཆ་ཡོད་མ་རེད། རྒན་གཞོན་སྐད་ཆ་ཡོད་མ་རེད། དེ་ནི་གྲྭ་པ་དང་སྔགས་པ་གི་སྐད་ཆ་ཡོད་མ་རེད། དེ་རྩ་བའི་བླ་མ་རེད་ལོ། དེ་འདྲའི་ཟེར་མི་ཐུབ་པ་ཞིག་གི་མི་དེ་འདི་ནི་ལོ་དང་ཟླ་བ་དབང་བརྒྱ་ཕྲག་མང་པོ་ཞུས་ན་ཡང་ཆགས་མེད་དུ་ཞུས་ན་ནི་སོང་རེད། དྲན་ཐུབ་ཡིན་གྱི་རྩ་བའི་བླ་མ་མེད་ཟེར་བཀའ་དྲིན་ནི་ཆེན་པོ་རེད་བ། དཔེ་ཆ་ཁྲིད་རེད། དབང་གནང་རེད། འདྲ་མི་འདྲ་མང་པོ་བཟོས་རེད་བ། ཡིན་ནའི་དེ་རྩ་བའི་བླ་མ་མ་རེད་ལོ། དེ་འདི་ང་ཚོ་ཐ་སྙད་ལོགས་ཀ་ལོགས་ཀ་ལ་བདག་དགེ་རྒན། བླ་མ། རྩ་བའི་བླ་མ་ཟེར་དེ་འདྲ་ཡིན་པ་སོང་ཙང་དེ་ཚོའི་གི་སྐོར་དུ་གོ་དོན་ལོགས་ཀ་ལོགས་ཀ་རེད། དེ་ནི་ད་ལྟ་ངས་དེ་ནི་ཁྱེད་ཚོ་ལ་དེ་ནི་དཔེ་ཁྲིད་ཁྲིད་ཡ་དེ་ད་རྒྱལ་དབང་ཀརྨ་པ་བཀའ་རེད་སོགས་ཀྱི་དེ་རེད་མ་གཏོགས་རེ་བ་ཆེན་པོ་ཅིག་བྱེད་དགོས་མ་རེད་ད། གང་ཡིན་ཟེར་ཏེ། དང་པོ་ཨ་ལས་ང་རང་དང་པོ་བླ་མ་ཡིན་ནས་དེ་ནི་གཞི་ནས་དེ་སློབ་མ་དེ་ལ་དགེ་སེམས་སྐྱེས་ཐུབ་རེད། ང་རང་ལ་དགེ་སེམས་ཡག་པོ་མེད་པའི་མི་དེ་གི་ག་ཚོད་ཤེས་ཡོན་གོང་འཕེལ་ལ་བཏང་ན་ཡང་ཆ་མེད་རི་ཆུ་ནས་བཤད་པ་ནང་བཞིན་དྲན་ཐུབ་ཡིན་གྱི་རྩ་བའི་བླ་མ་མེད་ཟེར་བ་ནང་བཞིན་དེ་ནི་དགེ་སེམས་དྲང་པོ་ཞིག་སྐྱེས་ཐུབ་མ་རེད། ཨོ་དེ་འདྲ་ཡིན་སོང་ཙང་དེ་ནས་ཤེས་ཡོན་ཏོག་ཙམ་གོང་འཕེལ་དུ་བཏང་ཐུབ་ན། དེ་ནས་ང་རེ་བ་དེ་དེ་ཤེས་ད་ཆུ་ཚོད་ཕྱེད་ཀ་འགྲོ་རབས་ཅིག་འདུག་ད་ངས་ག་ལེ་ག་ལེ་བཤད་དགོས་ར་ལ། ང་སྐད་མགྱོགས་པོ་ཞིག་བཤད་གི་རེད། དེ་ཆེ་དེ་ཆེ། ད་དེ་ས་ནས་དེ་དོན་ཚན་གཉིས་པ་དེ་བཤད། དོན་ཚན་དང་པོ་ལ་ག་རེ་བཤད་སོང་། རྒྱལ་དབང་ཀརྨ་པ་བཀའ་གནང་ཡིན་ཟེར་གི་ཡོད་ཟེར། ཅི་ད་ང་མི་སྡུག་ག་རེད་དེ། ཡིན་ནའི་ཉན་གོ་རེད་ལ་ད། དེ་ཡག་པོ་ཟེར་རེད་ད། དེ་ནས་དོན་ཚན་གཉིས་པ་དེ་དགེ་རྒན་དང་བླ་མ་དེ་ཡིན་ནའི་ཡག་པོ་བཞག་དེ་ཟེར། ད་ལྟ་མཁན་པོ་འགྲོ་དོན་ཕེབས་ད་ངས་རྐང་ཚུགས་གདན་འདྲེན་ཞུ། ཁ་སང་ངས་ཁོང་ཚོ་ཁ་ཤས་འདོན་མྱོང་ཡོད་ད། མ་ད་དེ་ཡང་ཁང་མཚམས་མཚམས་ཨུ་ཚུགས་རྒྱག་ནས་ང་ལ་གདོང་བྱེད་ཀྱི་འདུག་དེ་ནི་དེ་ད་ལྟ་གཏོང་ཡག་པོ་འདུག་དེ་བསྟན་འཛིན་རྡོ་རྗེ་ངས་གདན་འདྲེན་ཞུ་ཁོང་། དེ་གས་ད་དེ་ནི་དོན་ཚན་གཉིས་གསུམ་པ་དེ་ག་རེ་བཤད་ཡོད་ཟེར་ན་ཆོས་བརྒྱུད་གསུང་རབ། ཆོས་བརྒྱུད་སོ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 ་ལ་ཕན་ཐོགས་ལུགས་ཀྱི་ཁྱད་པར་དཔེ་ཡོད་རེད། རེད་བ། དེ་ནས་ས་དགེ་གཉིས་དེ་བཤད་པའི་བཀའ་བབས་ཟེར་དུས་ག་དུས་ཡིན་ན་དཔེ་ཆ་ལྟ་མཁན་ག་རེ་ཡིན་ན་ཅིག་ཕན་ཐོགས་ད་ལེ། ཁོ་ཚོ་བཤད་པའི་བཀའ་བབས་དངོས་གནས་ཁྱད་པར་བ་རེད་བ། བཀའ་རྙིང་གཉིས་དེ་སྒྲུབ་པའི་བཀའ་བབས་ལབ་རེད། དེ་ནས་དེ་ཁྱད་པར་དཔེ་ཡོད་རེད། ཁྱད་པར་དཔེ་ཡོད་རེད། ཨ་ནི་ང་ས་སྐྱ་དགོན་པ་ཞིག་རེད། སྒང་ཏོག་གི་ཡ་ག་དང་ངོར་དགོན་པ་ཟེར་བ་རེད། དེ་སྒྲུབ་ཁང་གི་ཁང་པ་20 རྩ་གྲངས་ཤིག་ཆེ་རྒྱབ་ཡོད་ཡོད་ཚོ་ངས་རྩི་ཡག་མ་སོང་། སྒྲུབ་ཁང་རེད་ཟེར། དེ་ནས་ང་ཚོ་འཆམ་འཆམ་འགྲོ་ཡིན། གྲྭ་ཆས་གོན་དེ་མི་གཅིག་འདུག་གྲྭ་ཆས་གོན་དེ་མི་ཞིག་འདུག་གང་རེད་འདུག་ཟེར། སེ་ར་ཡིན་ན་ཅི་ནི་དཔེ་ཚང་ལ་བསྡད་དེ་དཔེ་ཆ་བློ་ལེན་ལྷན་དེ་ཁང་པ་གཡར་བསྡད་དེ་འདུག་དེ་ནི་ཁང་སོང་མི་ཁ་ཤས་ཤིག་མ་གཏོགས་མི་གསུམ་པོ་ཞིག་མི་འདུག་རེད་དེ་སྒྲུབ་ཁང་རེད་ཟེར། གོ་ཐོས་ལྟར་ན་སེ་ར་ཡིན་ན་ཅེ་ཁི་མི་100ལྷག་ཙམ་སྒྲུབ་ཁང་ནང་ནས་བསྡད་ས། སྒྲུབ་ཁང་ཁང་པ་100ལྷག་ཙམ་རྒྱབ་རེད་ཟེར། ཡ་བསྡད་པའི་གནས་སྐབས་སུ་མི་ལྔ་ནས་ཅིག་འདུག་ཟེར། དེ་ནས་རྗེས་མ་གང་ཆགས་སོང་ཧ་གོ་མ་སོང་། དེ་འདྲའི་འདྲ་ཡོད་རེད། དེ་རྙིང་མ་དང་ལྷག་པར་དུ་བཀའ་བརྒྱུད་དེ་ཚོ་སྒྲུབ་ཁང་ནས་ཡག་ནས་གཏོང་ནས་ཅིག་འཛུལ་བསྡད་མཁན་འདྲ་འདུག་རེད་བ། དེ་ད་ལྟ་ང་གི་ཤེས་པ་ལ་རུམ་བཏེག་ལ་ཡོད་རེད། དེ་ན་འཛུལ་བསྡད་མཁན་འདྲ་ག་འདྲ་འདུག་གང་ལྟར་ཨ་ནི་རྒྱལ་ཚབ་ཚང་ལ་ཡོད་རེད། ཆ་ཚང་ཁང་པ་གང་མི་འདུག་དེ་གང་ལྟར་འཛུལ་བསྡད་མཁན་ཞིག་འདུག་གོ། དེ་ང་ཚོ་སྒྲུབ་པ་བཀའ་བབས་རེད། དེ་འདི་དེ་ནས་བླ་མ་སོ་སོའི་ཐུགས་བསྐྱེད་སྨོན་ལམ་དང་གསུང་སྟངས་ལ་བརྟེན་ནས་ནུས་པ་མཐོང་ཆེ་ཆུང་དཔེ་ཡོད་རེད། ནུས་པ་ཁྱད་པར་དེ་ཡོད་རེད། དེ་སྔ་མོ་ནས་ཁོ་དེ་རེད། དེ་ན་ནི་སོགས་ཀྱི་ལ་དེ་སྤྱི་བཏང་དེ་གསུང་སྟངས་དེ་རེད། དེ་ཞིག་དེ་རེད། ད་དེ་ནས་གསུང་སྟངས་དེ་མ་འདྲ་མ་འདྲ་བ་ཡིན་དུས་དེ་ང་ཚོ་བཀའ་དེ་ཚོ་གསུང་སྟངས་འདྲ་བ་རེད། བཀའ་བརྒྱུད་དེ་སྤྱི་བཏང་། དེ་ནས་བཀའ་བརྒྱུད། ཡང་སྒོས་སུ་ཀརྨ་ཀར་ཚང་འདྲ་བོ་ཡིན་ན་ཤེས་དགོས་རེད། དང་པོ་ནི་སྤྲུལ་སྐུ་གསུང་རོགས། སྤྲུལ་སྐུ་ནས་གསུང་རོགས། གང་ཡིན་ཟེར་ན་སྤྲུལ་སྐུ་ཐོག་མ་དེ། ད་ལྟ་བོད་ལུགས་ཀྱི་ལབ་ཡོད་ལ། བོད་ལུགས་ཀྱི་ང་ཚོ་སྤྲུལ་སྐུ་ཅིག་སྲིད་དེ་ཡ་ད། དེ་མ་གི་དེ་ང་ལས་ཀ་ལས་མཁན་རེད། དེ་གི་སྤྲུལ་སྐུ་དེ་ཚོ་དེ་ནས་དང་པོ་དེ་ཐོག་མ་དེ་ཀརྨ་པ་ར། ཀརྨ་པ་ནས་གསུང་རོགས་ང་ཚོ་ཆོས་བརྒྱུད་དེ། ད་ ད་སྤྲུལ་སྐུ་དེ་ཚོས་པཱ་ལགས་འཁྲབ་གི་འཁྲབ་གི་འདུག་བསྟན་པ་མེད་པ་ཡང་ཁོ་ཚོས་བཟོ་ཆོག་གི་རེད། བསྟན་པའི་རྒྱུན་ད་ལྟ་གནས་བསྡད་ཡ་དེ་ཡང་སྤྲུལ་སྐུ་དེ་ཚོ་དེ་དགོན་པ་དེ་ལས་སྤྲུལ་སྐུ་འདྲ་ཡོད་ན་ཅིག་མགོ་འདི་ཚོ་ཅིག་ཟེར། སྤྲུལ་སྐུ་འདྲ་མེད་ན་ཆོས་ཕྱོགས་གཞན་དག་ནང་གི་ཆོས་ནི་འཇོན་ཧོན་མི་དེ་ལས་མདོག་ཤོར། ཁང་པ་དེ་ཚོ་ཡང་སྐྱ་ཤིག་ཤིག་འདྲ་ཆགས། གྲྭ་ཆས་དེ་ཚོ་སྐྱ་ཤིག་ཤིག་འདྲ་ཆགས། ངོ་གྲྭ་པ་དེ་ཚོ་ངོ་ལ་ཐ་ལག་འདྲ་ཚོ་དེ་ཡིན་འདུག་འདུག་པ་དེ། དེ་ས་སྐྱ་དང་དགེ་ལུགས་དང་དེ་ཚོ་ཐུག་དུས་སྒོ་མི་དེ་ལས། ཁོ་གང་ལྟར་དེ་ཡིན་དུས་ཚོད་དེ་ང་ཚོ་སྤྲུལ་སྐུ་ལས་སོང་བ་རེད། དེ་ཡིན་དུས་སྒྲུབ་བརྒྱུད་ཀརྨ་ཀཾ་ཚང་སྤྱིར་བཀའ་བརྒྱུད་ཡང་སྒོས་སུ་སྒྲུབ་བརྒྱུད་ཀརྨ་ཀཾ་ཚང་དེ་སྤྲུལ་སྐུ་དེ་ཚོའི་པཱ་ལགས་འཁྲབ་འཁྲབ་ཚང་མ་རེད་དེ་ཅི་ཤོག་རེད། དེ་མ་གཏོགས་གང་སྲིད་གྲྭ་པ་དང་ཨ་ནེ་ལས་ནུས་པ་གཅིག་ཡོད་རེད། དེ་ངའི་ལག་པ་ཡོད། ང་ལ་གང་ཡོད་གནས་ཚུལ་གང་ཡོད་མ་རེད་ཟེར། ག་རེ་འདུག་ག་ཟེར་ན་གང་ཡིན་ཟེར་ཟག་ས་ཡོད་མ་རེད་ཟེར། དང་པོ་ས་ལ་བསྡད་དུས་ད་ག་བ་ཟག་དགོས་རེད། ཁྱེད་རང་ས་ཁའི་ལྷས་རྫིང་ལྷུང་ནས་དེ་ལོག་སོང་མ་གཏོགས། དེ་ཁྲི་ཡོད་ན་དུ་ཟག་ས་ཡོད་རེད་ལེ། དེ་ནི་གནམ་ནས་འཕུར་རེ་ལེ་ཤོག་འདྲ་ཡོད་རེད། ས་ལ་ཟག་ལེ་སྡིག་འདྲ་ཡོད་རེད་ལེ། རེད་བ། དེ་འདྲའི་དེ་འདྲའི་ཟིན་འགྲོ་གི་རེད། ང་ཚོ་དེ་འདྲའི་ཞིག་ཡོད་རེད། ཁྲི་ཡོད་གི་སོང་། དེ་ནས་ས་སྐྱ་དེ་གདུང་རྒྱུད་ནས་སོང་རེད། དེ་གདུང་རྒྱུད་ནས་ཡོང་དུས་ས་ཆ་ཆུང་དུ་ཆུང་དུ་འགྲོ་དུས་ཚང་མ་རེད་དེ། དེ་ནས་བལ་ཡུལ་གྱི་ཆོས་ལུགས་ནང་གི་བལ་ཡུལ་གྱི་དེ་ནས་བལ་པོ་ཡོད་པ་དེ་ཚོ་ཡང་ཁོ་རང་མི་ཚང་ཆོས་ལུགས་དང་མི་ཚང་ཆོས་ལུགས་ཟེར་ནས་དེ་ནས་མེད་འགྲོ་ཡག་གི་ཉེན་ཁ་དཔེ་ཡོད་རེད། དཔེ་མཚོན་ཞིག་ལ་དེ་ནས་མར་པ་ལོ་ཙཱ་གི་སློབ་མ་རྔོག་དེ་གདུང་རྒྱུད་ར། གདུང་རྒྱུད་ཀྱི་མ་བཟུང་བ་གདུང་རྒྱུད་དེ་མ་ཡལ་གྱི་བར་དུ་ལ་དཔེ་བསྟན་པ་ཡག་པོ་སོང་རེད། གདུང་རྒྱུད་ཡལ་བ་ནས་སྐབས་སུ་དེ་བསྟན་པ་མེད་སོང་རེད། རྔོག་པ་བསོད་ནམས་བསྟན་འཛིན་ཟེར་བ་དང་ང་ད་དེ་ཁོང་ཁྲོ་པ་ཟ་གི་ཡོད་དགོངས་མྱོང་ཡིན། ཐ་མ་དེ་ཁོ་རེད་དེ། ཁོ་གང་དྲན་ཡིན་ཀ་ཁོ་གང་ཞིག་གྲྭ་པ་བཟོས་འདུག་ཨ་བུ་རོ། ང་ད་ལྟ་ཡོད་ན་སྐྱག་པ་ཡག་ཐག་གི་ཞུ་ས་རེད་ཁོ། དེ་འདྲ་ཟེར་དེ་ནས་ཆད་རེད། དེ་ནས་རྔོག་པ་ཆོས་བརྒྱུད་ཆད་སོང་། དེ་མ་གཏོགས་པ་ཆོས་སྲིད་ཀྱི་དབང་ཐང་དེ་ཆད་དགོས་ན་ས་སྐྱ་ཆད་རེད། ཁྱབ་ཆད་དགོས་ན་རྔོག་པ་ཆད་ལས་ཚུལ་ཡོད་རེད། བརླག་སོང་རེད། གདུང་རྒྱུད་བརླག་དུས་བརླག་སོང་རེད། དེ་འདྲ་ཆད་རེད། ཆོས་བརྒྱུད་རྙིང་མ་འདྲ་བོ་ཡིན་ན་དང་པོ་ནས་གུ་རུ་རིན་པོ་ཆེ་གི་གསུང་དུས་དེ་གཏེར་སྟོན་གྱི་འགོ་བཟུང་། གཏེར་སྟོན་གྱི་འགོ་བཟུང་། གཏེར་སྟོན་དུ་ཟེར་ཟེར་ཟེར། ཁ་སང་གི་ཉི་མ་གཅིག་ལིང་ཐང་གི་རྡོག་ཐང་ལུང་པ་མགོ་བྲིས་ཏེ་ཀ་ཀ། མིས་གཟིགས་མ་ཤེས་པར་མ་མཐོང་བ་ནམ་མཁའ་ནས་དེ་ནས་ཡི་གེ་མཐོང་། ས་རྒྱབ་ནས་ཡི་གེ་ལངས། གང་ཅིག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 ་མཐོང་མི་ཤེས་པའི་མཁའ་འགྲོའི་ཡི་གེ་དེ་འདུག་ཕབ་འདུག་མི་རེ་རེ་གི་ཀླད་པ་ནང་ནས་རྙིང་མའི་གཏེར་སྟོན་དེ་ཏག་ཏག་སྐྱོག་འདུག་ཟེར་ལེ། རེད་ལ། རྙིང་མའི་མཁས་པ་དང་གྲུབ་པ་གཅིག་གིས་བཀའ་འགྱུར་སྐྱོག་ཐུབ་པ་མ་རེད། ཆོས་བརྒྱུད་ག་རེ་སྐྱོག་རེད། ད་ཁ་སང་རྒྱལ་ཚབ་རིན་པོ་ཆེ་གསུངས་དང་། ཀརྨ་པ་དུས་གསུམ་མཁྱེན་པའི་གི་དགོངས་གཏེར་ཟེར་ན་འདྲ། དག་སྣང་ཟེར་ན་འདྲ། རྩ་གསུམ་དྲིལ་སྒྲུབ་དེ་ཀཾ་ཚང་སུ་ཆགས་མ་ཐུབ་སོ། ཟེར་ཨ། དེའི་རྗེས་ལ་ཆོས་རྗེ་གླིང་པ་སླེབས་དུས་ཀཾ་ཚང་ནམ་ཚང་གི་མེད་དུ་མི་རུང་བ་བཟོས་ཡོད། ང་རང་ལུགས་ལ་རྩ་གསུམ་དྲིལ་སྒྲུབ་ཡོད་པ་ཧ་གོ་ཧོ་མེད། ཆོས་རྗེ་གླིང་པའི་གི་རྩ་གསུམ་དྲིལ་སྒྲུབ་དེ་མགོ་གི་བླ་མ་ནས་གཞུག་གི་གྲྭ་པ་བར་དུ་གི་ཤེས་ཤོག་ཡིན། དེ་འདྲ་ཞིག་སྐྱོག་ཡིན། མཁས་པ་གཅིག་གིས་སྐྱོག་མ་རེད། གྲུབ་ཐོབ་གཅིག་གིས་སྐྱོག་མ་རེད། གཏེར་སྟོན་ཚོས་སྐྱོག་རེད། གུ་རུ་ཆོས་དབང་འདི་ཡང་རེད། རྩིས་བྱེད་ལ་སུས་སྐྱོག་ཡིན། གཏེར་སྟོན་སྐྱོག་རམ་འདེགས་དང་ད་ནི་ར་ལང་གཉིས་ལ་འགྲོ་སོང་སེ་གེ་བཏང་འདུག་གོ་ལེ་ཀུ་ཀུ་འཇུ་ཅིག་སྒྲུབ་ཆེན་ཟིག་ཚོགས་ཡང་སུས་སྐྱོག་གཏེར་སྟོན་སྐྱོག་འཇུ་མི་ཕམ་ལ་སོགས་པ་མཁས་པས་སྐྱོག་མ་རེད་ལ། གྲུབ་པས་སྐྱོག་མ་རེད་ལ། གཏེར་སྟོན་ཚོས་སྐྱོག་ང་ཚོ། ཧི་མ་ལའི་རི་རྒྱུད་དུ་གཅིག་འགྲོ་ཤག་ད་ནང་པ་རྒྱ་ཆེ་མང་ཆེ་བ་དེ་གཏེར་སྟོན་དུ་བཟོས་རེད་མ་གཏོགས་པ་གི་རྙིང་མ་ཁོ་རང་ཚོས་དངོས་གནས་མདོ་རྒྱུད་སྲིད་གསུམ་ཟེར་དེ་ཆོས་སྡེ་ཆེན་པོ་དེ་ཚོ་ལ་བྱེད་གྲབས་བྱེད་གྲབས་ཟེར་དེ། གཏེར་ཆོས་དེ་ཚོ་ས་ཁྱབ་རྡོ་ཁྱབ་ཅིག་ཆགས་འདུག་ང་ཚོ་ཕྱི་རྒྱལ་ལ་འགྲོ་དེ་དེ་ནི་མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པ་ཅིག་ཟེར་དེ་དེ་གཏེར་གསར་འདོན་གི་རེད་ཁོ་དེ། དེ་འདྲའི་བཟོས་ཤོག་རེད་རོ། ཨོ་དེ་དེ་གཏེར་སྟོན་ནས་སོ་ད་དེ་ནི་གཏེར་སྟོན་དེ་འཁྲབ་ནས་ཀུ་ཅོ་ཆེ། གཏེར་སྟོན་དེ་ཚོ་དེ་ནི་རྡོ་རོམ་ནས་བླངས་ནས། ཆུ་ནང་ནས་སྐུ་འདྲ་འདྲ་མི་འདྲ་གསར་པ་དེ་ཚོ་བཏོན་ནས་ཅིག་ཞབས་འདྲེན་བྱེད་ཡག་དུས་སྔས་མ་ད་ངས་མཐོང་ཚུལ་ལ་ནི་ང་དམ་ཉམས་རྒྱག་ཆོག་གི་རེད། མཁན་པོ་དགའ་དབང་དམ་ཉམས་རེད། ཁོས་གཏེར་སྟོན་ལ་དད་པ་མི་འདུག་དེང་སང་གློག་བརྙན་བསྡད་ནས་ཅིག་བཏང་ཡོང་པ་ནས་སྐབས་སུ་རྡོ་འདི་ནས་ལེན་ཡོང་ས་ཐམས་ཅད་གཏོང་ཡོང་གི་ད་ད། གཏེར་སྟོན་ངོ་མ་ཐམས་ཅད་རྫུན་མར་འགྱུར་འགྲོ་གི་ད་ད། དེ་སྒྲོག་ལ་སྔས་མ་གསེར་སྐུ་ཞིག་གཏེར་ལ་གཏོང་། རྗེས་མ་བརྟག་དཔྱད་བཟོས་ཡོང་དུས་ཀ་ལ་ཀ་བཏང་ན་བརྟག་དཔྱད་བཟོས་ཡོང་དུས་འདི་ནི་རྫུན་བཞག་པའི་སྐུ་འདྲ་རེད་དེ་ཟེར། གཏོང་ཡོང་བ་དེ་འདྲའི་སེམས་འཁྲབ་འཁྲབ་ཟེར་ཏེ་རྩ་མེད་དུ་བཏང་ཐུབ། རེད་བ། ཆོས་བརྒྱུད་བཟུང་སྟངས་དེ་བཟུང་སྟངས་འདྲ་གི་མ་རེད་ང་ཚོ་དེ། ད་ཡིན་ད་ག་ནང་གི་དགེ་ལུགས་དེ་འབད་དེ་ས་དང་དང་པོ་ནས་རྗེ་རིན་པོ་ཆེ་ལ་ཆབ་སྲིད་མཁས་ཟེར་ཡོད་རེད། དེ་འདྲ་ཟེར། ཆབ་སྲིད་དེ་གས་ཟེར་བྱས་དུས་ཆབ་སྲིད་འཁྲབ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 ། ཟམ་གདོང་ནང་བཞིན་མཁས་པ་ཞིག་ཁག་ཁག་བོད་པའི་སྤྱི་ཚོགས་ནང་དངོས་གནས་ཡོད་རྒྱུ་མ་རེད། ཆབ་སྲིད་འཁྲབ་འཁྲབ་ད་མི་མང་པོ་ལབ་སོང་ད། ཟམ་གདོང་ཟེར་མིང་ལབ་འདུག་ཡ། གཞན་པ་འདྲ་ལོག་སོང་ལབ་སོང་། ཁོག་ནག་ཟེར་ཟེར་ཟེར། ཆབ་སྲིད་ཟེར་ད་ཁོག་ནག་ར། ཁོག་ནག་ཟེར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 ། མི་ཚེ་ནག་པོ་འཇོག་རྒྱུ་རེད། ཆབ་སྲིད་འཁྲབ་འཁྲབ། བསྟན་པ་ཡང་དར་རྒྱས་ཡང་དེས་བཟོས་རེད། དེ་འདྲ་དེ་འདྲ་ཟེར་མིན་འདུག་བ། ད་བསྟན་དུས་སོ་སོ་སོ་བཟུང་སྟངས་འདྲ། དེ་ཟེར། ད་ང་ཚོ་སྤྲུལ་སྐུའི་ལམ་ལུགས་རེད་ལ། ཨ་ནི་ང་སྤྲུལ་སྐུ་ལ་དགའ་བོ་བྱ་བ་མ། སྡང་བ་བྱ་བ་མ། ད་སྤྲུལ་སྐུ་དུ་གཅིག་རྙོག་དྲ་དང་ད་རང་ཤ་ཆེ་དང་། མཁན་པོ་ཀརྨ་འགྲོ་དོན་ག་རྙོག་དྲ་བཤད་ཡོང་གོང་། སྤྲུལ་སྐུ་མ་བཟོས་ནས་འགྲིག་གི་མི་འདུག་ཟེར། ཁོ་རང་ན་བསྡད་ད། སྤྲུལ་སྐུ་ད་ཟེར། དེ་ཁ་སང་ནས་ངས་ཉི་མ་འདི་ཤོད་ཡིན། ཝེ་ཉི་མ་གཅིག་དེ་ནས་ཡི་གེ་ནང་ལ་ནི་ཉི་མ་གཅིག་མཁན་ཆེན་ཚུལ་ཁྲིམས་རྒྱ་མཚོ་གཤེགས་སོང་ན་སྤྲུལ་སྐུ་དགོས་ས་རེད་ཟེར། ག་བ་ཡོད་རེད། འགྲིག་གི་མ་རེད་བསམ་འདུག་ཡིན་ས་རེད་བསམ་སོང་། ཁ་སང་སྤྲུལ་སྐུ་བཟོ་སྐད་ཆ་བཤད་ནས་འོར་རྒྱག་ནས་ཁོང་རང་ཡོག་དེ་ལྟ་ཡག་ཐུབ་ང་ཚོ་སོང་སོང་བ་དེ། དེ་འདྲ་བྱུང་གི་རེད་ད་བ་དེ། དེ་འདི་སྤྲུལ་སྐུ་གསུང་རེད། ད་སྤྲུལ་སྐུ་ནི་དེ་འདྲའི་བྱས་དུས། དེ་ནས་ཆོས་རྒྱུད་གསུང་རབ་དེ་བཟོ་ཐབས་ཀྱི་ཤེས་པ་ཅིག་སོ་སོ་ཆོས་རྒྱུད་གསུང་རབ་དེ་བཟོས་བསྡད་ན་དེ་ནུས་པ་ཆེ་ཡ་ཡོད་རེད། བླ་མ་དང་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས། ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས། དེ་ནས་གཞན་དག་གི་རྟ་ཁ་ཟེར་ན་དེ་ནས་ངས་མ་ལབ་ཡ་ཡོད་བ། ཨ་ཞེའི་འགྲོ་སྟངས་དེ་མ་ཤེས། ང་རང་འགྲོ་སྟངས་དེ་བརླག་ད་འགྲོ་ཤེས་མི་འདུག་གསུངས་ཟིན་ཏེ། ཁྱེད་ཀྱི་འགྲོ་སྟངས་སྦྱང་འོས་ཟེར་ར། དེ་ཚོ་ཞི་མིའི་འགྲོ་སྟངས་ཟེར་འདི་སྦྱང་ཡ་ད་ད་ལྟ་སྦྱང་འོས་ཟེར་ར་འགྲོ་མ་ཤེས་ཟེར་ར། དེ་འདྲ་བརླག་ད་སོ་སོའི་སོ་སོ་བཟོས་ཏེ་ཆོས་རྒྱུད་སོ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 ་དེ་བཟོས་ཏེ་ན་དཔེ་ཡག་པོ་རེད་ཁོ་ཐག་ཟེར། ང་ཚོ་གི་དེ་ནས་ཀམ་ཚང་ནུབ་ཚང་ཁོ་རང་དུ་སྤྲུལ་སྐུ་ལ་ཞེན་ཤོག་སྤྲུལ་སྐུ་དེ་པཱ་ལགས་ག་ཚད་འཁྲབ་ན་ད་དུང་ང་ཚོ་དད་པ་བརླག་གི་མི་གདའ་རེད་བ། ཅག་སུན་གྱི་བླ་མ་མཛད་པ་རེད། རྙིང་མ་རྣམས་ཚང་ཁ་འཁོར་དེ་ནི་དེ་གོ་བྱེད་ཚེ་ཡང་སྲིད་དཔེ་ཡོང་སྲིད་ཤོག་སྐད་ཀྱང་བསྡད་དང་། དོ་ཡ་ཁོ་ཚོ་དེ་འདྲ་བྱེད་ཀྱི་འདུག་ད། དེ་ཁོ་ཚོ་ཡི་གེ་བཀྲམ་སོང་མ་གཏོགས་དེ་མ་གཏོགས་ཡང་མཁན་པོ་དགའ་བ་ལྟ་ལོག་བཤད་ད་ལ་ཁོ་དེ་འདྲ་རེད། དེ་ང་ཚོ་འདུག་བཟོ་ར་དེ་དེ་རེད་ཟེར་ཏེ་སྐྱབས་སུ་མཆི་ཟེར་ཏེ། རེད་བ། བཤད་ག་ཁོ་ཚོ་བཤད་འགྲོ་མེད་པ་ནས་ཡོད་པ་ཁོ་ཚོ་བཟོ་རེད། ཁོ་ཚོ་འཁྲབ་མ་གཏོགས་དེ་མིན་གྲྭ་ཚང་དུ་ནུས་པ་གང་ཡང་རུང་མི་འདུག་ག་ཚད་འཁྲབ་ན་འཁྲབ་ཐུབ་ལེ་གི་ནུས་པ་ཅང་ཡོད་མ་རེད། དེ་དེ་རེད། དེ་འདྲའི་ཆོས་རྒྱུད་གསུང་རབ་དེ་འདྲའི་རེད། འོ་དེ་དེ་དེ་ང་ཚོས་བསྟན་པ་དེ་མ་ནུབ་བར་དུ་སྤྲུལ་སྐུ་དེ་མཐོང་བརླག་གི་མ་རེད་ལ། དེ་གལ་ཆེན་དོན་ཆེན་ལས་བརྩི་ནས་ན་ང་ཚོས་དེ་འདྲའི་ཅིག་དེ་ཅིག་དེའི་ཁའི་དོན་ཚན་དེ་རིང་བཤད་ཡག་གི་དོན་ཚན་གསུམ་པ་དེ། ད་ནས་ད་དོན་ཚན་བཞི་པ་དེ་བཤད་ཡིན་ད། ད་ནས་ང་ཚོ་གྲྭ་ཆས་གོང་དུ་རོ། གྲྭ་ཆས། རེད་བ། འདི་གྲྭ་ཆས་རེད་ལ། ང་གྲྭ་ཆས་གོང་དུ་རེད། དེ་འདི་དེ་ང་ཚོ་ད་ཁ་ཤས་ཆུང་ཆུང་དེ་ཚོ་བཅའ་དགོས་ཀྱི་མ་རེད། གོང་ཆུང་ཆེ། དེ་ནས་ཆེ་ཡ་ཆེ་ཡ་དེ་ཚོ་ལ་ནི་བཤད་དགོས་ཡ་མི་གདའ་ལས། ད་ང་དང་ལོ་འདྲ་བོ་འདྲ་བོ་གང་དུ་སླེབས་ནས་དེ་སེམས་མེད་དེ་ང་ལས་ཆུང་ང་ཡིན་ཟེར་རེད། དེ་འདི་རེད་མ་གཏོགས་པ་གི་ང་ཚོའི་གི་གྲྭ་བཙུན་མང་ཆེ་བ་དེ་ཉིད་ནི་བཙན་པོ་རེད་ཟེར་ཤེས་ཐབས་ཕར་བསྐོང་ཤག་རེད་མ་གཏོགས་པ། ང་རང་གྲྭ་བཙུན་ཡིན་བསམ་པའི་ཚོར་བ་ཡང་ཁྱོན་ནས་ཡོད་ས་མ་རེད་བསམ་སོང་བས། དེ་ང་ལྟ་ལོག་ར། ད་གང་ཞིག་དད་པ་ཡོད་མ་རེད། སྐྱབས་སུ་མཆི་ཟེར་དད་པ་དེ་ཡོད་མ་རེད། ང་ནི་ཁ་སང་དེ་མར་མེ་སྨོན་ལམ་ནས་སྐད་རྒྱག་སྟངས་དེ་ལྟ་དུས་ཁོ་ཚོ་ཅིག་གྲྭ་པ་དང་ཨ་ནེ་ཡིན་བསམ་པའི་ཚོར་བ་ཞིག་རྩ་བ་ཉིད་ནས་ཡོད་ས་མ་རེད་བསམ་སོང་། དངོས་གནས། རེད་བ། ཤེས་ཡོན་ཡོད་ཀྱི་རེད། དེང་སང་ཤེས་ཡོན་དུས་རབས་འདི་ཅིག་ཤེས་དུས་ད་ལས། ཤེས་ཡོན་དེ་གི་རྩ་བ་ནས་ཕུང་མི་འདུག་ར། ཕུང་ཡ་ཚང་མ་བསམ་སྤྱོད་དེ་ཕུང་དུས་ད་ལས། བསམ་པ་དང་སྤྱོད་པ་གཉིས་ཀྱི། དེ་རེད། དེ་རེད་པས། ང་འདི་དྲན་སོང་། ད་ང་རང་ལྟ་ལོག་ལྟ་ཡིན་གྱི་ར་གོ། དེ་ནས་ཉི་མ་གཅིག་དེ་ཕ་བཀའ་བརྒྱུད་སྨོན་ལམ་སྡིངས་ཆ་ནས་དེ། སྐུ་འདྲ་གཅིག་བཞག་དུས་སྐུ་འདྲ་ཀྱོག་ཀྱོག་ཆགས་བསྡད་འདུག་ངས་སྐུ་འདྲ་ཀྱོག་ཀྱོག་ཆགས་འདུག་ཟེར་ཞུས་ཡོད། ཡི་གེ་ནང་ཡག་པོ་བལྟས་ནས་ཆགས་མི་འདུག་སོང་། མིག་ཤེལ་དེ་ཀྱོག་ཀྱོག་ཆགས་འདུག་ར། དེ་གི་སྐུ་འདྲ་དེ་ཀྱོག་ཀྱོག་ཆགས་བསྡད། ཆགས་མི་འདུག་སོང་། མིག་ཤེལ་ནག་པའི་གཅིག་བལྟས་ཡོད། ལྕགས་ཀྱོག་ཀྱོག་ཆགས་མི་འདུག་གོ། དེ་ང་རང་མིག་ཤེལ་དེ་ཀྱོག་ཀྱོག་གང་ཡིན་ཟེར་ན། འགའ་ཡ་ནས་བསྒྲིགས་ཏེ་རྒྱ་གར་དུ་སུ་པེ་ཤག་ཐོབ་ཡ་ལ་ཁོ་ག་རེ་མེད་ལ་ཇུས་གཏོགས་ཁོ་རང་མི་ད་ཁོ་རང་པེ་ཤག་ཐོབ་ཡ་དེ་བསྒྲིགས་ཏེ། དེ་མིག་ཤེལ་གཡུག་གི་ཐོག་སོང་ཁོ་ཀྱོག་ཀྱོག་ཆགས་ཏེ་དེ། དེ་ནང་བཞིན་ང་ཁོ་རང་དེ་ཁོ་ཀྱོག་ཀྱོག་ཆགས་ཏེ་དེ་མཐོང་སྣང་ཡིན་རང་། ཨེ་རེད། དེ་ནི་ང་ཚོ་གྲྭ་ཆས་གོན་དུས་དེ་སོ་སོ་ལས་ཀ་བྱེད་དགོས་རེད་ལེ། པུ་ལི་སི་དེ་ཚོ་པུ་ལི་སི་ཆས་གོན་དུས་པུ་ལི་སི་ལས་ཀ་བྱེད་གི་དང་། དམག་མི་དེ་ཚོ་དམག་མི་གི་ཆས་གོན་དུས་དེ་དམག་མི་ལས་ཀ་བྱེད་གི་དང་། མགྲོན་ཁང་དེ་ཚོ་ལ་སྒོ་སྲུང་དང་སྒོ་སྲུང་སོ་སོའི་ལས་ཀ་ལས་གི་དང་། མ་རེད། སོ་སོའི་ལས་ཀ་སོ་སོས་བྱེད་གི་དང་། དེ་ང་ཚོ་གྲྭ་ཆས་ཡོད་རེད་དང་། ང་དེ་ནས་འབྲས་ལྗོངས་ལ་སླེབས་ནས་མི་ལོ་28རེད་དང་། མི་ལོ་28ཀྱི་ཚེ་ལ་ ང་རང་གི་བསྡད་ས་གི་ཁང་པ། དེ་ནས་ཟ་མ། དེ་ནས་དུག་ལོག་གི་ཆེད་དུ་ཕལ་ཆེར་རྩོལ་སྒྲུབ་ཟེར་ཡོད། ཟས་གོས་གནས་མལ། ཟས་གོས་གནས་མལ་གྱི་དོན་དག་ལ་རང་སྲོག་བློས་གཏོང་དུ་ཟེར་གྱི་འདུག་བ་རེད་ལ། བསོད་ནམས་ཡོད་མཁན་དེ་ཚོ་དྲག་གི་ད་ལི། བསོད་ནམས་མེད་མཁན་ཕར་ཆི་བ། ང་དེ་འདྲ་ཟེར་མྱོང་མེད། དེ་ག་རེ་བཀའ་དྲིན་ལ་བརྟེན་ནས་ཡོང་བ་རེད། ད་དྲིན་ཅན་འདི་རེད་བ། དེ་མི་ངས་ཕར་སྤེལ་འགྲོ་དགོས་དེ་རེད་བ། འདི་གང་འཁྱམ་འགྲོ་དུས་ག་ཚད་མེད་ན་ག་ཁེ་ནས་གཅིག་ཐོབ་བསྡད་གི་རེད། མཁན་པོ་ཀརྨ་འགྲོ་འདུན་གྱིས་ཨིང་ནི་འདྲ་ལ་སོང་ཁོ་རང་ཚོའི་དགོན་པའི་གཅིག་སྤྲད་སོང་མ་ཐུབ། ཁོས་ག་ཚད་ཐོབ་ཡོད་ན་ཧ་མ་གོ། ཟླ་བ་གཉིས་བསྡད་དུས་ང་ཁ་དབྱིངས་ལེན་འདི་སྒོར་མོ་40་ཐོབ་འདུག་ཁོ་མི་ནི་འདི་ཨིང་ནི་འདྲ་འགྲོ། དེ་མ་གཏོགས་གཞན་དག་ག་གེ་གཅིག་འགྲོ་འདུག་དེ་ག་གེ་མེད་ན་གཅིག་མེད་ན་གཅིག་ཐོབ་འདུག་ཐ་ན་ཟ་ཁང་ནང་ནས་ཁྲིད་འགྲོ་བའི་གནས་སྐབས་སུ་ལ་མང་ཆེ་གྲྭ་བ་ག་སྦྱིན་བདག་སྲིད་ལབ་ན་མང་ཆེ་ཁ་སྐོར་སྤྲད་ཤོག་རེད་ལ། མཐོང་མ་མྱོང་བ་དེ་ཚོ་སྤྲད་ཤོག་རེད། ཁོའི་དྲིན་ཆེན་དེ་བཀའ་དྲིན་ལ་བརྟེན་ནས། བསམ་བློ་ཁྱོན་ནས་བཏང་མྱོང་མེད། ཨོ་དེ་ཡིན་དུས་དེ་ནས་གྲྭ་བ་ཨ་ནེ་ཆུང་ཆུང་དེ་ཚོ་ལ་ཡང་ང་ཚོ་ཐོབ་ཐང་ནི་གཅིག་པ་རེད། ཁོ་ཚོ་ལ་གོན་ཡག་འདུག་འཐུང་ཡག་འདུག་དེ་ང་ཚོ་ཨ་ནེ་ཚོ་མང་ཆེ་རྡོག་རྡོག་རྐྱང་རྐྱང་དང་། ག་འདྲ་ཟེར་ནས་རྡོག་རྡོག་ཆགས་རེད། ཟ་མ་ཟ་མང་ཐག་ཆོད་ནི་རེད་མ་གཏོགས་པ་གི་སྐྲག་པ་རྡོག་རྡོག་ཅིག་མཐོང་མྱོང་ཡོད། ལབ་དེ་བྲིས་དེ་ད་ང་ཁ་གཟུགས་པོ་དེ་གང་ཆགས་ན་ཁ་ལག་ཟ་མི་དགོས་རྒྱགས་པ་ཆགས་འགྲོ་ལ་རེད། ལྕགས་ཚན་ཆགས་ན་རེད། དེ་འདྲ་ཆགས་དེ་དེ་འདྲའི་གི་ཨ་ནི་ག་བ་ཡིན་ན་བསྡད་ས་ཞིག་ཡོད། ང་ཚོ་ཟས་གོས་གནས་མལ་དེ་ཆ་ཚང་རེད། དེ་སངས་རྒྱས་ཀྱི་བསྟན་པ་དྲིན་ཆེན་དེ་བཀའ་དྲིན་ནས་གསུངས་རོགས་དངོས་གནས་ཟེར་ན། རེད་བ། ང་རང་ཟས་གོས་ལ་ཐུག་གི། ཐ་ན་ཡང་ཟས་གོས་ལ་ཐུག་གི། ཟས་གོས་ལ་ཐུག་པ་ཡིན་པ་སོང་ཙང་དེ་ལ་ཅིག་ག་རེ་ཟེར་དགོས་རེད། ལྷག་བསམ་རྣམ་དག་འདྲ་བོ་ཞིག་ང་ཚོ་དགོས་ར་དངོས་གནས་ཟེར་ན། ང་ད་བཀའ་བཀོད་དྲན་སོང་། དེ་ང་ཚོའི་གྲྭ་བ་ཨ་ནེ་ཕར་ཆེ་ཡ་དེ་གི་སྐད་རྒྱག་སྟངས་ལྟ་དུས་གཞན་དག་ཅིག་ཧ་གོ་མ་སོང་ལ། སྐད་ཆ་བཤད་མེད། སྐད་ཆ་བཤད་ན་ང་ལ་སུན་གཞི་ལོག་པ་མ་གཏོགས་ཡག་པོ་བཤད་ཡའོ། དེ་ཡིན་དུས་དེ་ནས་ཅག་དོ་སྣང་ཡོད་ས་རེད་བསམ་མ་སོང་། ད་དེ་སོགས་བྱས་ནས་དེ་ང་ཚོ་སྐད་ཆ་བཤད་མཁན་ང་འདྲ་གང་དུ་ཡིན་ནས་དེའི་ག་དེ་ནས་སྒོ་ལས་དེ་མ་ལྷབ་མི་དགོས་པ་དེ་ལྷབ་དེ་ཡིན་གྱི་རེད་བ། ཡག་པོ་དེ་རེད། དེ་ནས་ཨ་འདི་དེ་ང་ཚོ་གྲྭ་ཆས་ཡོད་རེད། ང་ཚོའི་འཚོ་གནས་དེ་འདྲ་ཐོག་ཐོག་རེད། དེ་སོགས་བློས་བཏང་ཟིན་འགྲོ་རེད་ལ་ཁག་འགྲོ་རེད། དུ་ང་སྤུན་ཀྱག་ཅིག་ད་ལྟ་ཕ་རན་སི་ལ་ཡོད་རེད། ཁོ་འགྲོ་དགོས་ཡ་རྒྱུ་མཚན་འདི་ན་ཁྲིམས་དང་ནག་ཉེས་ཅི་ག་ཡོད་མ་རེད། པེ་ཤག་སྒོར་མོ་རྒྱ་གར་གོང་འབུམ་བཅོས་ནས་ཡོད་དུས་འགྲོ་རེད། ཁོ་དེ་དེ་རེད་བ། དེ་ངས་ཁོ་ལ་ཁོ་དཀའ་ལས་འདུག་གས་ལ་དཀའ་ལས་འདུག་ཟེར་ཏེ་དོ་ཡིན་ནའི་དཀའ་ལས་ཡོད་ན་མེད་ན་དེ་ཡོད་ནའི་མ་ཟེར་རང་ཟེར་རེད་ཟེར། དཀའ་ལས་རྒྱག་ཡག་ཆེད་དུ་འགྲོ་རེད་བ། ཉིན་མཚན་ཟེར་ནས་འདོར་དགོས་རེད་ལེ། ཉིན་མཚན་ཟེར་ནས་འདོར་དགོས་རེད་ལེ། ཧོ་དེ་ཚོ་རྒྱག་དགོས་རེད། ཁོ་ཚོ་བར་ཡར་རྒྱས་དེ་སོང་ལུང་པ་ལ་དེ་འདྲ་ཡོང་ན། དེ་ནས་ཡར་རྒྱས་དེ་མ་སོང་དེ་ཚོ་ལ་དེ་དཀའ་ལས་ཡོད་རེད་ལེ་ཟེར་གི་ནས་ཡིན་ནའི་ང་ཚོ་དེ་འདྲ་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་བསྟན་པ་ཟེར་དེ་དཔེ་དཀའ། སངས་རྒྱས་ཀྱི་བསྟན་པ་གལ་ཆེན་པོ་རེད། སངས་རྒྱས་བསྟན་པ་གལ་ཆེན་པོ་རེད། གལ་ཆེན་པོ་རེད། སངས་རྒྱས་བསྟན་པ་ག་རེ་ལབ་རེད་ཟེར་དུས་དཀོན་མཆོག་གསུམ་གང་ཞིག་ཀེའོ་ཀེའོ་ནི་ཅིག་ལབ་ད་ནེ་པ་ལ་སྐད་ལ་ཅེའོ་ཅེའོ་ནི་ཀེའོ་ཀེའོ་ནི་ཅིག་ལབ་ད་གང་ཡིན་གང་ཡིན་གང་ཧ་གོ། སེམས་བཟང་དུ་ཆགས་སོང་འགྲིག་གི་མ་རེད། ཨོ་དེ་དེ་སངས་རྒྱས་ཀྱི་བསྟན་པ་ཟེར་མིང་བཏགས་ས་དེ་ལ་རྒྱལ་བསྟན་འཁོར་ལོ་གསུམ་ལབ། ད་དེ་ང་ཚོ་ཡ་དེ་ང་ཚོ་ཤེས་གི་འདུག་རྒྱལ་བསྟན་འཁོར་ལོ་གསུམ་ཟེར་ད་དེ་བསྟན་པ་ག་རེ་ཡིན་པ་ང་རང་ལ་དྲིན་ཆེན་ཡིན་པ་དཀོན་མཆོག་ཅིག་ག་འདྲ་འདྲ་སྐོར་གི་ཅིག་ཆགས་འགྲོ་རྒྱུ་རེད་རོ། ང་ཚོ་གྲྭ་བཙུན་དུ། ཁག་ཁོ་ཡིན་དེ་ཡིན་ས་རེད། ང་རང་མཐོང་སྣང་གཅིག་པོ་ཡིན་ས་རེད། ག་ཡིན་ཟེར་ན་ང་ཚོ་ལ་ཡག་པོ་ཟེར་མཁན་གྱི་སྦྱིན་བདག་མང་ཆེ་མ་ཧ་ཤོར་རེད། གང་རེད། ཐའི་ལེན་དུ་དེ་ཚོ་ནས་གྲྭ་པ་དང་དེ་ཚོ་དགོན་པ་དེ་ཚོ་ལ་ཞབས་འདེགས་ཕུལ། སྦྱིན་བདག་ཐོག་ནས་སུག་པོ་སུག་ད་འཛམ་གླིང་ལ་སྐད་གྲགས་ཡོད་པ་འབྱོར་སོང་བ་དཔེ་མང་པོ་བཤད་ཡ་འདུག་ང་ཚོའི་སྦྱིན་བདག་དེ་ཚོ་མང་ཆེ་བ་མ་ཧ་ཤེས་སོང་། མཐའ་མ་ཟ་ཡག་གོན་ཡག་ཡག་པོ་མེད་པ་ཆགས་སོང་། དེ་སྤྲད་ས་ང་ཚོ་ལ་སྤྲད། ང་ཚོའི་བསམ་སྤྱོད་འདི་འདྲ་མ་གཏོགས་མེད་ནས་ཆགས་ཡིན་གྱི་རེད་ག་ཡིན་གྱི་རེད་བ་ཡ་དེ། དེ་འདྲ་རེད། དེ་ཡིན་དུས་རྒྱ་ཡི་དགོན་པ་དེ་ཚོ་ལ་ཡིན་པས་དེ་ཡོད་རེད། དཀོན་མཆོག་སྦྱིན་པའི་སུ་ཆོས་རྒྱ་བླ་མ་དེ་ཚོ་ཧ་ལས་ཡག་གི་སུག་བདག་ཡོད་རེད། སྦྱིན་བདག་སུག་པོ་ཡོད་ན་ཁོ་སུག་བདག་ཆགས་རེད་མ་གཏོགས་ཁོ་ཚོང་པ་མ་རེད་བ། ང་ཚོ་དེ་འདྲ་ཆགས་འགྲོ་འདུག་དེ་འདྲ་ཡིན་པ་སོང་ཙང་ད་ང་ཚོ་གཟབ་གཟབ་བྱས་ནས་ཁོ་དེ། ཟ་ཧ་དང་ཨ་ནེ་སེམས་པ་བཟང་པོ་ཅིག་ཡག་པོ་བསྟན་པ་དང་དང་བསམ་བློ་གི་གཅིག་གཉིས་ཡོད་ན་དེ་ཕན་ཐོགས་རེད་ལ་ག་རེད་བ། རྒྱལ་དབང་ཀརྨ་པ་གི་ཐུགས་རྗེ་ཟེར་ན་བཀའ་དྲིན་མེད་གི་ལ་བརྟེན་ནས་ང་ཚོ་ད་ལྟ་ཟ་མ་ཟ་འདུག་རེད་ལ། ང་སྒར་ཆེན་ཧ་སི་གི་ནང་ན་འཛུལ་འདུག་རེད། ཀརྨ་པ་བཀའ་དྲིན་འཛུལ་ས་རེད་བ། གལ་སྲིད་འཛུལ་ས་མེད་ན་སྔོན་མ་དཀའ་ལས་དཔེ་མང་འཕྲད་རེད། ང་ཚོ་ད་ལྟ་བ་ཡག་ཤོས་དེ་རེད། འོ་ད་དེ་ཡིན་དུས་དེ་བསྟན་པ་དེ་བཀའ་དྲིན་ཆེན་པོ་འདི་དེ་བསྟན་པ་དེ་རྒྱལ་བསྟན་འཁོར་ལོ་གསུམ། རྒྱལ་བསྟན་འཁོར་ལོ་གསུམ་ཟེར་ནས་དེ་ནས་གཅིག་ལ་ཟབ་པ་ལས་ཀྱི་འཁོར་ལོ་ལ་ད་དེ་དང་པོ་བཤད་ཀྱི་དང་། འདི་ཚོ་ཁྱེད་ཚོ་ལས་ཀ་ལས་མཁན་མང་ཆེ་ལས་ཀ་ལས་མཁན་ཡིན་ཟེར་རོ། དེ་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ལས་ཀ་བྱེད་དགོས་རོ། སངས་རྒྱས་ཞལ་བཞུགས་དུས་ནས་ལས་ཀ་ཡོད་རེད། མགོ་ལ་བཏང་མཁན་ཡོད་རེད། ལས་ཀ་ཟེར། སངས་རྒྱས་ཀྱི་བསྟན་པའི་དོན་དག་ལ་དེ་བསྟན་བཞེངས་ལ་སོགས་པ་ཡིན་ནའི་འདྲ། དགེ་འདུན་གྱི་འགོ་ཁྲིད་མཁན་ཡིན་ན་འདྲ། དགེ་འདུན་ལ་ཞབས་ཕྱི་ཞུ་མཁན་ཡིན་ན་འདྲ། དེ་ཚོས་ཀྱི་བསྟན་པའི་དོན་དག་དང་གྲྭ་བཙུན་གྱི་ཆེད་དུ་ལས་ཀ་ལས་ཡ་དེ་ནི་ལ་ཟབ་པ་ལས་ཀྱི་འཁོར་ལོ་ལབ་རེད། བསྟན་པའི་ཆེད་དུ་ལས་ཀ་ལས་ཡ། དེ་གཅིག་རེད། ཨ་ནི་གཅིག་ལ་ཀློག་པ་ཐོས་བསམ་གྱི་འཁོར་ལོ་ལབ་རེད། དེ་དཔེ་ཆ་ད་ལྟ་རྩོད་པ་སྦྱང་དེ་ཚོ་ཟེར་དེ་ཡ་དེ་ཀློག་པ་ཐོས་བསམ་གྱི་འཁོར་ལོ་རེད་ལེ། དེའི་གི་ཆེད་དུ་དེ་ནི་སློབ་སྦྱོང་ཟེར་གོང་འཕེལ་དུ་བཏང་། ཤེས་ཡོན་གོང་འཕེལ་དུ་བཏང་། ང་ཚོ་ལ་རྒྱག་ཡག་དཔེ་མང་པོ་ད་ལས་འཛམ་གླིང་གི་ཐོག་ནས་རྒྱུ་མཚན་མང་ཤོས་ཡིན་ཟེར། ང་ཚོ་མཐའ་ཤོར་འགྲོ་ཡ་ཆད་མ་ད། བཀའ་བསྟན་འགྱུར་དེ་ཚོ་གཅིག་ལྟོས་དང་། བཀའ་བསྟན་འགྱུར་སྟེང་དུ་བོད་པ་བླ་མས་བྲིས་བཞག་པ་དེ་ཚོ་གཅིག་སྣོན་དང་པོ་ཏི་ཁྲི་མང་པོ་ཆགས་རེད། དེ་འདྲའི་རྒྱག་ཡག་ཡོད་རེད་ལས། དེ་སློབ་སྦྱོང་ཟེར་ཡ་དེ་ཉིད་ལ་དེ་ནས་ཀློག་པ་ཐོས་བསམ་གྱི་འཁོར་ལོ་ལ། དེ་ནས་སྒོམ་ཉམས་ལེན་ཟེར་ཡ་དེ་ཉིད་ལ་སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར། སྒྲུབ་པ་ཉམས་ལེན་ཟེར། དེ་ནས་སྒྲུབ་པ་ཉམས་ལེན་ཟེར་ཡ་དེ་སྤྱིར་བཏང་སངས་རྒྱས་ཆོས་ལུགས་ལ་དཔེ་སྒོམ་རིམ་མང་པོ། སྒོམ་རིམ་གྱི་གཅིག་ད་འདི་གི་སྒོམ་རིམ་དེ་འཛམ་གླིང་ས་ཡི་གི་ཐོག་ལ་རྒྱ་གར་གྱི་རིག་གཞུང་མ་གཏོགས་གཞན་དག་ལ་རྩ་བ་ཉིད་ནས་མེད་ད། རྒྱ་གར་ལ་སྒོམ་རྒྱག་ཡ་ལུགས་སྲོལ་དེ་སངས་རྒྱས་མ་བྱུང་གོང་དང་། གང་ཡིན་ཟེར་ན་སངས་རྒྱས་སྒོམ་རྒྱག་ཡག་གི་ཆེད་དུ་ཁོང་དེ་ནས་ད་ལྟ་ང་ཚོ་དེ་ནས་མ་ག་དྷ་བསྡད་དུས་ར་མ་ག་དྷ་ད་ལྟ་རྒྱག་གི་ཤར་བ་ད་དེ་ཚོ་ལ་དཔེ་སྒོམ་རྒྱག་མཁན་མང་པོ་ད་རེད་བ། འདི་ལ་དེ་ནས་སྟོང་རྒྱལ་འོད་སྲུང་གི་གནས། སྟོང་རྒྱལ་འོད་སྲུང་གི་གནས་ཟེར་དུས་ཁོ་ཚོ་སྒོམ་རྒྱག་མཁན་དེ་ཚོ་གི་སློབ་ཚན་བསྡད་མཁན་དེ་ཚོ་བསྡད་ད་ཁོ་ཚོ་སྒོམ་རྒྱག་ཡག་ལ་དགའ་འདུག་སྒོམ་རྒྱག་ཡག་ལ་ནུས་པ་འདུག་དེ་འདྲ་ཞིག་སྒོམ་རྒྱག་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་གིས་ཀྱང་སྒོམ་རྒྱག་སློབ་མ་དེ་ཚོ་ལ་དེ་ཟེར། ད་ད་ལྟ་གནས་སྐབས་སུ་ལ་ནུས་པ་ག་ཚད་སླེབས་མིན་གང་ཤེས་མ་གཏོགས། དེ་ནས་སྔོན་མ་སྒོམ་རྒྱག་མཁན་དེ་ཚོ་ལ་ནུས་པ་ཧ་ལས་ཡ་ཚད་ལས་བརྒལ་བ་ནུས་པ་སླེབས། རེད་བ། རྒྱ་གར་དེ་ཚོ་ནས་ཡང་ཧ་ལས་ཡག་གི་སླེབས། ཁོ་ཚོ་དེ་ནས་སྒོམ་ཡག་པོ་པོ་བལྟས་ཟེར་ན་དཔེ་ཆ་དེ་ཚོ་ཤེས་རེད་ད། མང་ཆེ་བ་དེ་ནི་ཚད་དང་ལྡན་པ་གི་ཚད་དུ་སོན་པའི་གི་མཁས་པ་ཆེན་པོ་ལ་ཆགས། དེ་ད་ག་ནང་བཞིན་གྱི་ནུས་པ་ག་རེ་ཡིན་ནའི་ནུས་པ་ཡོད་པ་ཆགས། དེ་ལ་དེ་ཞི་རྒྱས་དབང་དྲག་གི་ལས་ཀ་ག་རེ་ཡིན་ནའི་སེལ་ཐུབ་པ་ཆགས། དེ་འདྲ་ཆགས་རེད་ད། དོ་དེ་ནི་དེ་སྒོམ་རྒྱག་ཡ་དེ་ད་ང་ཚོ་འགྲོ་མགོན་བཀའ་བརྒྱུད་པ་དེ་སྒྲུབ་པ་དཀའ་བ་ཟེར། སྤྱིར་བཏང་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་གི་བསྟན་པ་དེ་སྒྲུབ་པ་ཉམས་ལེན་དེ་ཡིན་གསུངས། འདུལ་བ་ནང་ལོགས་ནས་དེ་ནི། རིགས་མི་གཙོ། རུས་མི་གཙོ། བསླབ་པ་གཙོ་བ་དང་སྒྲུབ་པ་ཡིན། བཤད་པའི་ཆོས་མིན་གསུངས། དེ་འདྲ་ཟེར་ནས་དེ་ཡང་ནས་ཡང་དུ་བཀའ་གནང་ད། ང་ཚོ་སྒྲུབ་པ་ཉམས་ལེན་ཟེར་ཡ་དེ་ལ་དེ་ནི་སྤོང་བ་བསམ་གཏན་གྱི་འཁོར་ལོ་ཟེར། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ཟེར་མིང་བཏགས་ས་དེ་གསུམ་ལ་བཏགས་དགོས་རེད། དེ་ལས་གཞན་དུ་གྱུར་པ་ཡོད་མ་རེད། དེ་ནས་དེའི་ནང་ལོགས་ནས་ཀྱང་གཙོ་བོ་དེ་དེ་ནི་བཤད་སྒྲུབ་གཉིས། དེ་གཉིས་རེད་ལས། ད་ལྟ། དབྱིག་གཉེན་གྱིས་མངོན་པར་རྫོགས་ནས་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་ན་བཟོད་པ། སྒྲུབ་པར་བྱེད་པ་ཁོ་ན་ཡིན། ལུང་རྟོགས་ཀྱི་ཉམས་ལེན་ཟེར་ཡང་དེ། ད་ལུང་རྟོགས་གཉིས་དེ་དེ་གལ་ཆེ་ཤོས་ཆགས་འདུག་ད་བསྟན་པ་དེ་ལ་དེའི་དོན་དག་ལ་ང་ཚོ་ཅིག་འབད་བརྩོན་བྱས་བསྡད་པ་ཡིན་ན། དེ་ནས་གཅིག་མིན་ན་གཅིག་འགྲིག་འགྲོ་དེ་རེད་བ། ཟ་ཁང་དང་ག་རེ་ཡིན་ན་ཡང་ཚོགས་པ་དང་བཅས་པ་ཚང་མ་གཅིག་འགྲིག་འགྲོ། ད་བསྟན་པའི་དོན་དག་ལ་ཟེར་ཏེ། སོ་སོའི་དོན་དག་ལ་འབད་བརྩོན་བྱས་ཏེ་ཟས་གོས་འགྲིག་ཡག་ལ་དཔེ་དཀའ་ལས་འདུག་རེད་བ། དེ་ནས་ངའི་ངོ་ཤེས་པ་ཁ་ཤས་ཡོད་ཁ། དེ་ནས་ལས་ཀ་ལས་བསྡད་མཁན་དེ་ཚོ་ཨ་ཡི་ཕོན་གསར་པ་འཁུར་ནས་སླེབས་སོང་བ་ཞེ་དྲག་མཐོང་མ་སོང་ལ། ང་ཚོ་གྲྭ་བཙུན་དེ་ཚོ་ལ་ཨ་ཡི་ཕོན་གསར་པ་གསར་པ་གསར་པ་ཚོ་འཁུར་ཡག་འདུག་རོ། ཕོན་རྙིང་པ་མགོ་ཏོག་ལ་གང་ནས་འཁུར་ནས་སླེབས་ཡོང་གི་འདུག་ཁོ་ཚོ། དེ་ཡིན་དུས་བསྟན་པའི་དོན་དག་ལ་ལས་ཀ་བྱེད་འདོད་དུས་རང་མ་ཚད་རོགས་ལ་ཕན་ཐོགས་འདུག་ང་རང་དོན་དག་ལ་འབད་བརྩོན་བྱེད་འདོད་དུས། ཁྱོ་ག་དང་སྐྱེ་དམན་དེ་ཚོ་ཁ་ཚུད་ལ་མ་ཚུད་ལ་ཆགས་འགྲོ་གི་ད་ལས། དེ་ཡིན་དུས་དེ་འབད་བརྩོན་བྱེད་ས་དེ་ཡག་ཤོས་སོང་ན། སྒྲུབ་པ་ཉམས་ལེན་གང་ཟེར་ན་ང་ཚོ་སྒྲུབ་རྒྱུ་ཀརྨ་ཀཾ་ཚང་ར་དེ་ཚོ་ལ་ག་ཚོད་ཐུབ་ཟེར། ཡིན་ན་ཡང་སྒྲུབ་པ་ཉམས་ལེན་ཟེར་དུས་ཡང་ཁྱོད་རང་ཚོ་ཤེས་པ་གྱིས་མ་གཏོགས་ལ་དྭགས་ལ་མི་ཞིག་གདའ་ཟེར། དེ་ནས་དེ་ག་དེ་ནས་ཁོ་སྤྲང་པོ་བཟོ་མཁན་དེ་མི་ལ་རས་པ་ཡིན། མི་ཚེ་ལ་གནོད་ཆེ་ཤོས་མི་ལ་རས་པས་སྐྱེལ་སོང་ལབ་འདུག་ཟེར། མི་ལ་རས་པས་ག་འདྲ་སེ་སྐྱེལ་སོང་ལབ་དུས་ཁོས་མི་ལ་མགོ་འབུམ་བཏགས་ཟེར་ར། མི་ལ་རས་པ་དེ་ནས་ཟས་བློས་བཏང་ཟེར། རི་ལ་བསྡད་ནས་དེ་སྤྲང་པོ་ཆགས་འདུག་ཟེར། ཁོ་དེ་ཟེར་སང་ཁོ་རང་གི་ས་ཞིང་ཁང་པ་དང་བཅས་པ་ཚང་ཕར་མེད་པ་བཟོས་ནས་རི་ལ་འགྲོ་དང་། ད་ག་བ་ཡོང་གི་རེད་དེ། རི་དྭགས་དེ་གཅིག་པ་ར། དེ་ཁོ་མོ་རྩད་མ་ཆོད་མར་སླེབས་ཟེར་ར། དེ་ས་མེད་པ་བཟོས། ཁང་པ་མེད་པ་བཟོས། ཅ་ལག་མེད་པ་བཟོས། ཚང་མ་མེད་པ་བཟོས་ཟེར། དེ་ནི་ང་སྤྲང་པོ་བཟོ་མཁན་མི་ལ་རས་པ་ཡིན་ཟེར། དེ་འདྲ་འདྲ་མ་རེད་ལ། དེ་ནི་དང་པོ་བླ་མ་བསྟེན། བླ་མ་མདུན་ནས་ཁྲིད་གདམས་ངག་ཞུ། དེ་ཉམས་རྟོགས་ཡོན་ཏན་སྐྱེ་བར་ཟད་པ་ལ་གསུམ་དགོས་རེད། གསུམ་ཐ་ན་ཡང་གསུམ་དགོས་རེད། གཅིག་དེ་དེ་ནི་ང་རང་ལ་སྐྱེ་བ་སྔོན་མ་སྦྱངས་བཞག་པའི་ལས་འཕྲོ་དགོས་རེད། ནུས་པ་རེ་ཡང་ཡོད་ལེ། ང་ཚོས་སྨན་སྤྲད་དུ་ཡོད། གཟུགས་པོ་ལ་ནུས་པ་ཡོད་ན་སྨན་སྤྲད་ནས་ནུས་པ་སླེབས་ཀྱི་རེད། དེ་ནི་གཟུགས་པོ་ལ་ནུས་པ་མེད་ན་ཁབ་རྒྱབ་མ་རྒྱབ་སྐྱག་པ་ཅི་དགོས་མ་པེ་ཤ་འཕྲོ་བརླག་འགྲོ་སྲིད་རེད། ཅི་ག་ཅི་ཡོད། དེ་ཡིན་དུས་ང་རང་ལ་ནུས་པ་ཞིག་དགོས། དེའི་སྟེང་དེ་ཉིད་ལ་གཉིས་པ་དེ་ལ་ག་རེ་དགོས་རེད་ཟེར་དུས་ཡང་བླ་མ་མཚན་ལྡན་ཞིག་ཡིན། བླ་མ་མཚན་ལྡན་ཞིག་མེད་ན་རང་ལ་ནུས་པ་རྩ་བ་ནས་སླེབས་དགོས་མ་རེད། དེ་ནི་ང་ཚོས་གི་དེ་ནི་དུ་སྐད་བཤད་པ་དང་གཅིག་པ་རེད། ཁོ་དེ་ག་བཤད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 ་དེ་དེ་ཚེ་མི་ཚེ་འགྲོ་རྩིས་འདྲ་དེ་ཚོ་ཙམ་ཆགས་ཀྱི་རེད། དེ་ཅི། ད་ནི་དེའི་སྟེང་དེ་ཉིད་ལ་ཡང་གདམས་ངག་ཚད་ལྡན་ཡིན་དགོས། བླ་མ་མཚན་ལྡན་ཡིན་པ་མ་ཟད་གདམས་ངག་ཚད་ལྡན། གདམས་ངག་ཚད་ལྡན་ཟེར་དུས་གང་ཡིན་རེད་དགོས་ཟེར་དུས་མི་སོ་སོ་ལ་གདམས་ངག་མ་འདྲ་བ་རེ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 ་དགོས་རེད། རེད་བ། གང་ཡིན་ཟེར་ན་ངའི་ན་ཚ་གི་སྨན་དང་ཁྱོའི་སྨན་གཉིས་གཅིག་པ་མ་རེད། མི་སོ་སོའི་གི་གཟུགས་པོ་ལ་ལྟོས་ནས་སྨན་མ་འདྲ་བ་མ་འདྲ་བ་སྤྲད་དགོས་རེད། སྨན་པ་གི་ཡིན་ན། དེ་ནང་བཞིན་གྱི་དེ་ནི་གདམས་ངག་དེ་ཡང་མ་འདྲ་བ་མ་འདྲ་མ་འདྲ་བ་མ་འདྲ་བ་སྤྲད་དགོས་རེད། དཔེར་ན། མི་ལ་རས་པ་ལ་བདེ་མཆོག་གི་དབང་གནང་། བདེ་མཆོག་གི་དབང་གནང་ནས་གཙོ་བོ་གཏུམ་མོ་སྒོམ་དེ་ཡིན་ཟེར་ར། རླུང་དང་གཏུམ་མོ་སྒོམ་དེ་རེད་ད། དེ་ནས་རྗེ་སྒམ་པོ་པ་མི་ལ་མདུན་ནས་འགྲོ་དུས་དེ་ནས་གཙོ་བོ་གཏུམ་མོ་གནང་རེད། དེ་ཁོང་རང་གི་འགྲོ་ཁ་ཡ་ཁྱོད་རང་དེ་ནས་མ་འོངས་པ་ལ་གཏུམ་མོ་ཨ་ཤེ་སྒོམ་གསུངས་རེད་ཟེར་ལོ་རྒྱུས་ནང་བྲིས་གདའ། དེ་ནས་གཉའ་སེ་བ་ལགས་ལ་ཁོང་ལོ་གསུམ་ལ་བོན་པོ་ཞིག་གི་སྦྱིན་བདག་ཟེར་ནས་ཅིག་ཟེར་བསྡད་བསྡད་པའི་གནས་སྐབས་སུ་ལ་སྒོམ་པ་ནི་གཏུམ་མོ་རང་སྒོམ་ལ་ད། གཏུམ་མོ་སྒོམ་གཏུམ་མོ་སྒོམ་སངས་རྒྱས་ཆེན་པོའི་རྟོགས་པ་གཅིག་རེད། རེད་བ། ཁོང་ལ་ནུས་པ་དེ་སླེབས་རེད། ད་ཡིན་ན་ཡང་རྗེ་སྒམ་པོ་པ་དྭགས་ལྷ་སྒམ་པོ་ལ་སླེབས་ནས། དེ་ནས་ཆོས་གསུང་བའི་གནས་སྐབས་སུ་ལ་གཙོ་བོ་སེམས་ཀྱི་ངོ་སྤྲོད་དེ་བཟོས་དེ་རེད་ད། སེམས་ཀྱི་ངོ་སྤྲོད་དེ་བཟོས་དེ་རེད་ད། རེད་བ། ཡ། ཁ་ཁ། དེ་ལ་བརྟེན་ནས་ཅིག་བཤད་དགོས་ས་རེད་བ། དེ་ནས་ད་ཅིག་བཤད་ཤེས་ན་ཁོ་འགྲིག་ས་ར་ད། ང་ཚོ་དུས་ཚོད་འོར་བ་ད། ཧོའི། བཤད་ཡ་བཤད་པ་ད། དེ་བཤད་གི་ངའི་ལག་པ་ངའི་དྲན་ངོ་ད་དེ་ངའི་དྲན་པ་རེད། དེ་ནས་བླ་མས་སེམས་ཉིད་ཕྱག་རྒྱ་ཆེན་པོ་ལ་ངོ་སྤྲད། སློབ་མ་སེམས་ཉིད་ཕྱག་རྒྱ་ཆེན་པོ་རྟོགས་ཐུབ་པའི་ཆོས་བརྒྱུད་དེ་བཀའ་བརྒྱུད་པ་མ་གཏོགས་ཡོད་མ་རེད། ད་དེ་བཤད་དུས་ཧམ་པ་སྤྲང་པོ་བཤད་མི་བདེ། ཚད་ལས་བརྒལ་ཧམ་པ་དེ། ང་ཚོ་བོད་ལ་ཆོས་བརྒྱུད་ག་ཚད་དགོས་དགོས་སོང་རེད་དེ། བླ་མས་ཕྱག་རྒྱ་ཆེན་པོའི་སེམས་ངོ་སྤྲད། སློབ་མ་ལ་འཕྲོད་སོང་བའི་འཕྲོད་འགྲོ་བ་ཞིག་ཆོས་བརྒྱུད་ཞིག་ཡོད་པ་དེ་བཀའ་བརྒྱུད་ཀྱི་གཅིག་པུ་རེད། ང་ལ་གཞན་དག་ལུང་རིགས་གང་མེད་ལ། ལུང་རིགས་གང་མེད། ལོ་རྒྱུས་རེད། རེད་བ། ལོ་རྒྱུས་རེད། ལོ་རྒྱུས་གང་འདྲ་རེད་ཟེར་དུས་དེ་ནས་ཆོས་བརྒྱུད་ང་ཚོ་ལ་བཀའ་གདམས་པ་སོང་རེད་བ། བཀའ་གདམས་པ། བཀའ་གདམས་པ་དེ་ཚོ་བྱང་ཆུབ་སེམས་དཔའ་ཚད་ལས་བརྒལ་བ་རེད། ད་ཇོ་བོ་རྗེ་གི་མ་སོང་། ཡིན་ན་ཡང་བཀའ་གདམས་པ་ཆོས་བརྒྱུད་དེ་ཉིད་ལ་བརྟེན་ནས་སེམས་ཉིད་ཕྱག་རྒྱ་ཆེན་པོ་ངོ་འཕྲོད་ཐུབ་དགོས་རེད་ཟེར་ནས་འཕྲོད་ཐུབ་དགོས་མ་རེད་བ། ད་ང་ཚོ་སྐད་དེ་ཚོ་ཅོག་འདུག་ནས་སང་ཞག་རྗེས་མ་ཡང་མཁན་པོ་དགའ་བ་བསྟན་ནས་རྒྱག་པ་ཟ་ཡོང་ན་གང་ཞིག་འགའ། འགར་གང་ཡིན་གོ་ད་ལྟ་མོ་འགར་པོ་སེ་ལེ་དེ་ཟེར་ནས་ཟེར་རེད། ང་ཚོ་ག་འདྲ་ཟེར་ནས་ཧ་གོ་རེད། བཀའ་གདམས་པ་དེ་འདྲ་མེད་པ་ཞིག་ག་འདྲ་ཟེར་ནས་ཧ་གོ་རེད། དྭགས་པོ་རིན་པོ་ཆེ་དེ་བཀའ་གདམས་པ་བླ་མ་ཚད་དུ་སོན་པ་ཞིག་རེད། མཁས་གྲུབ་གཉིས་ལྡན་གྱི་བླ་མ་ཚད་དུ་སོན་པ་རེད། སྒོམ་རྒྱབ་པའི་གནས་སྐབས་སུ་ལ་ཁོས་ཉི་མ་13་ཙམ་ལ་ཏིང་ངེ་འཛིན་གཅིག་གི་སྟེང་གནས་ཐུབ་ཀྱི་རེད། ཡིན་ན་ཡང་རྗེས་མ་རྗེ་བཙུན་མི་ལ་མ་མཇལ་གྱི་བར་དེ་ལ་སེམས་ཉིད་ཕྱག་རྒྱ་ཆེན་པོ་མ་རྟོགས་རེད། ཁོང་ག་རེ་གསུངས། བླ་མ་མི་ལ་བཀའ་དྲིན་མེད་ན་ང་ལྷ་རྩེ་རིན་པོ་ལ་ཡུན་རིང་པོ་ཞིག་འདུག་གི་ཐུག་ཚར་རེད་ལབ། བཀའ་གདམས་པ་གི་བླ་མ། དུས་གསུམ་མཁྱེན་པ་དེ་བཀའ་གདམས་པ་གི་བླ་མ་ཚད་དུ་སོན་པ་ཞིག་རེད། གང་ཟེར་ན་རྗེ་སྒམ་པོ་པ་དོན་སེམས་ཁྲིད་ཤོར་སོང་རེད། ག་རེ། ཡང་ན་ཁོ་ཚོ་བཀའ་དྲིན་མ་རེད་པས། ང་ཚོ་བསམ་བཏང་དགོས་པ་ཞིག་འདུག་དེ་ཚོ་རེད་བ། དེ་དང་དེ་བཞིན་དུ་བྲིས། ད་ད་ག་ནང་བཞིན་དེ་ནས་འགྲོ་མགོན་ས་སྐྱ་པ་ཟེར་ཡ་དེ་དངོས་གནས་རྒྱལ་བསྟན་ཡོངས་རྫོགས་ཀྱི་བསྟན་པའི་བདག་པོ་རེད། ཡིན་ནའི་སེམས་ཉིད་ཕྱག་རྒྱ་ཆེན་པོ་རྟོགས་ཐུབ་ཡག་གི་ནུས་པ་དེ་ཡོད་རེད་ཟེར་ན་ཡོད་མ་རེད། གང་རེད། དེ་དྭགས་པོ་རིན་པོ་ཆེ་ཕེབས་བསྡད་པའི་གནས་སྐབས་སུ་ལ་བླ་མ་སྐད་གྲགས་ཆེ་ཤོས་དེ་ས་ཆེན་ཀུན་དགའ་སྙིང་པོ་རེད་རེད་བ། ཡིན་པ་ཡ། ས་ཆེན་ཀུན་དགའ་སྙིང་པོ་གི་སློབ་མ་གི་ཏོག་ལྟ་བུ་དེ་སུ་རེད། ཕག་གྲུ་རྡོ་རྗེ་རྒྱལ་པོ། ཕག་གྲུ་རྡོ་རྗེ་རྒྱལ་པོ་རྗེ་སྒམ་པོ་པ་མདུན་ལ་སླེབས་ནས་སེམས་ཉིད་ཀྱི་ངོ་བོ་གཞི་ནས་རྟོགས་འདུག་དགོས་པ་གང་ཅིག་སོང་། མ་རེད། དེ་ཚོ་ང་ཚོ་བསམ་བློ་ཞིག་བཏང་དགོས་ཀྱི་འདུག་རེད་བ། གཅིག་ཟེར་ན་ངས་ཧམ་པ་བཤད་ཡོད་ཀྱི་ད་ལྟ་ཚུན་ཚོད་ནས་སུས་ཞུགས་གཞན་དག་མེད་ཤོག་ལབ་དེ་བཤད་འདུག་རོགས་གོ་དེ། ཡང་ཡིན་ཟེར་ན་ང་ཚོའི་ཨ་ནེ་དེ་ཚོ་ཡང་ལོ་རྒན་60་སྟེང་ནས་སླེབས་འགྲོ་རྒྱུ་ཚེ་བ་ལབ་དེ་ཡིན་འདུག་འདུག་ཅི་ཟེར། ཡང་ཚེ་རིང་པོ་ཆགས་ཏེ་བསོད་ནམས་རེད། ཨོ་དེ་ཚང་ཅིག་དང་། ད་ལབ་རྒྱུ་རེད་ཡོ། སྔགས་རྙིང་མ་ལ་ཡོད་རེད་ཟེར་གོ། ཡིན་རྒྱུ་རེད། རེད་དེ་ཡིན་ན་ཡང་ནས་དེ་དང་པོ་ནས་ཧ་གོ་དགོས་རེད་ལ། སེམས་ཟེར་ཡག་དེ་ལ་ནུས་པ་བསམ་གྱིས་མི་ཁྱབ་པ་རེད། མུ་སྟེགས་པ་དེ་ཚོ་སྒོམ་བརྒྱབ་ནས་ནམ་མཁའ་ནས་ས་ནང་བཞིན་འཕུར་སོང་རེད། ནཱ་རོ་བོན་སྐྱོང་གིས་སྒོམ་བརྒྱབ་ནས་རྗེ་བཙུན་མི་ལ་རས་པ་གིས་ཅུང་ཙམ་མེད་ནས་བརླག་མ་གི་ལོ་རྒྱུས་ཁ་ཤས་ནས་བརླག་མ་གི་རེད་ལ། དེ་ཚོ་ཚུད་ཡོད་རེད། སེམས་ལ་འདུག་ནུས་པ་མ་འདྲ་བ་སླེབས་ཡ་འདུག་སེམས་ལ་སྒོམ་བརྒྱབ་ནས་ནུས་པ་མ་འདྲ་བ་བསམ་གྱིས་མི་ཁྱབ་པ་སླེབས་ཡ་ཡོད་པ་དེ་ཡར་ཡག་རེད་ལ། ཡིན་ནའི་དེའི་ནང་ནས་ནུས་པ་ཟེར་འདྲ་བ་གཅིག་སེམས་ཉིད་ཕྱག་རྒྱ་ཆེན་པོ་ངོ་འཕྲོད་ཟེར་ཡ་དེ་ལ་ངས་བཤད་དགོས་རེད། རེད་བ། དེ་བཤད་དགོས་རེད། དེ་རེད་དེ་ད་རྙིང་མ་ལ་ཡོད་རེད་ཟེར་ན་ཏན་ཏན་ཡོད་ས་མ་རེད། གང་ཡིན་ཟེར་དུས་རྙིང་མ་གི་སློབ་མ་ཞིག་གི་ཆོས་བརྒྱུད་ཞིག་གི་ནང་ཆོས་བརྒྱུད་ནང་ལོགས་ནས་བཀའ་དམ་པ་བདེ་གཤེགས་ཟེར་ཡ་དེ་ཕག་གྲུ་སྤུན་ཀྱག་དེ་ཚད་ལས་བརྒལ་བའི་བླ་མ་རེད་བ། ཁོ་རང་གི་བླ་མ་མདུན་ནས་ཞུས་དང་མ་ཞུས་ཞུས་ནས་དེ་གི་ལོ་རྒྱུས་དེ་ཡང་ད་ག་ཙམ་མ་རེད་ལ། བཀའ་དམ་པ་བདེ་གཤེགས་ཁོ་རང་གི་ཉེ་གནས་དེ་གི་བྲིས་ཡོད་གི་ལོ་རྒྱུས་རེད། ཞུས་དང་མ་ཞུས་ཞུས་ནས་ཁམས་ལ་འགྲོ་རན་པ་གི་སྔོན་ལ་དྭགས་ལ་སྒམ་པོ་ལ་ཡོད། དྭགས་ལ་སྒམ་པོ་ནས་སྒམ་པོ་པ་མདུན་ནས་ཕྱག་ཆེན་ཟླ་བ་གཅིག་ལ་ཞུས། སྒམ་པོ་པ་གི་གསུང་ནས་ཁྱོད་རང་དེ་ནས་དཀའ་ལས་ཅི་དང་སྒོམ། ཡིན་ནས་སྒོམ་ཞེ་དྲག་རྒྱག་དགོས་མཁན་རེད་མི་འདུག་ཁྱོད་ཙཱ་རིར་འགྲོ། ཙཱ་རིར་འགྲོ་དེ། དེའི་གནས་སྐབས་སུ་ལ་ལྷག་མཐོང་སྤྲིན་དམར་གྱི་ཉི་མ་ལྟ་བུ་ཡོད་པ་ཆགས་སོང་ཟེར་བྲིས་འདུག་གང་ཟེར་ནས་བྲིས་རེད། བཀའ་དམ་པ་བདེ་གཤེགས་དེའི་གི་ལོ་རྒྱུས་དེ་ང་ཚོས་བྲིས་རྒྱུ་ལོ་རྒྱུས་མ་རེད། བཀའ་བརྒྱུད་པ་གིས་བྲིས་ན་དེ་སྐྱག་རྫུན་བྲིས་རེད། བྲིས་དང་ཚུར་ཡོང་ནས་རྒྱུགས་སྤྲད་ནས་རྒྱུགས་འཕྲོད་ནས་མར་ཁམས་ལ་འགྲོ་དང་། བཀའ་དམ་པ་བདེ་གཤེགས་ཁོ་རང་གི་སློབ་མ་དང་ཉེ་གནས་ཀྱིས་བྲིས་པའི་གི་ལོ་རྒྱུས་དེ་ནང་། དེ་དེང་སང་དྲི་མ་དབུ་མའི་འདུག་དབུ་ཅན་དེ་ནས་ཀ་ཐོག་གི་དབུ་ཅན་འདུག་ད་ས་ད། གང་འདྲ་ཟེར་སོང་། བཀའ་དམ་པ་བདེ་གཤེགས་ཀྱི་གོང་ལ་རྙིང་མའི་བླ་མ་ག་ཚད་ཡོད་རྒྱུ་རེད། རེད་བ། དེའི་སང་ཉིན་ལྷག་མཐོང་སྤྲིན་དམར་གྱི་ཉི་མ་དང་ད་དུང་བརྟན་པོ་ཆགས་མི་གདའ་ལ། སྤྲིན་གྱི་བར་ཐག་ནས་ཉི་མ་མཚམས་མཚམས་མཐོང་མཚམས་མཚམས་མཐོང་གི་མ་རེད་བ། དེའི་ནང་གི་མཚམས་མཚམས་སེམས་ངོ་ཤེས་མཚམས་མཚམས་ངོ་མ་ཤེས་འདུག་ར་བས་རེད། དེ་འདྲ་བྲིས་འདུག་ཨོ་དེ་འདྲ་ཡིན་པ་སོང་ཙང་། ས་སྐྱ་ཕྱག་རྒྱ་ཆེན་པོ་ངོ་འཕྲོད་ཟེར་ནས་ངོ་སྤྲོད་ཡ་ཡོད་པ་འཕྲོད་ཡ་ཡོད་པ་དེ་ད་ཡོད་མེད་ངས་ཧ་མ་གོ། ངས་མ་ན་བཀའ་བརྒྱུད་པ་རེད་འདུག་བཀའ་བརྒྱུད་པ་གཅིག་པུ་རེད་འདུག་ཆོས་བརྒྱུད་ནང་ལོགས་ནས། ཨོ་དེ་ཡིན་དུས་དེ་ཚོ་ངོ་སྤྲོད་ཞུས་ནས་ད་དེ་ངས་ལབ་སོང་ཨ། མི་ལ་རས་པས་ང་གནོད་བྱས་སོང་ཟེར་ཟེར་དེ་གནོད་མ་བྱས་པ་ཞིག་ཡོང་དགོས་ན་དེ་ཚོ་ཞུ་དགོས་རེད་ལ། ཨ་ལས་དང་པོ་ང་རང་སྐལ་ལྡན་ཟེར། བླ་མ་མཚན་ལྡན་ཟེར། གདམས་ངག་ཚད་ལྡན་ཟེར་དེ་ཚོ་ངོ་སྤྲད། དྭགས་པོ་རིན་པོ་ཆེ་དེ་བཟོས་ཏེ་འདུག་ངོ་སྤྲོད་རང་བཟོས་ཏེ་འདུག་གང་ཡིན་ཟེར་དུས། དྭགས་པོ་རིན་པོ་ཆེ་གི་སེམས་ཀྱི་ངོ་སྤྲོད་བཟོས་བསྡད་པའི་གནས་སྐབས་སུ་ས་ཆེན་ཡི་གེ་བཏང་དང་། ས་ཆེན་གྱི་ཡི་གེ་བཏང་། ས་ཆེན་གྱི་ཡི་གེ་བཏང་དུས་ཁྱོད་དེ་མི་བཤད་རོགས་གྱིས་ཟེར། ཕྱག་རྒྱ་ཆེན་པོའི་སེམས་ཀྱི་ངོ་སྤྲོད་དེ་མི་བཟོ་རོགས་གྱིས་ཟེར། གང་ཡིན་ཟེར་ན་དེ་དབང་བཞི་པ་ཚིག་དབང་རེད་ཟེར། ཚིག་དབང་རེད་བ། དེ་ཚིག་དབང་རེད་བ། ཁྱོད་ཀྱིས་དེའི་སྔོན་དེ་ཉིད་ལ་བུམ་དབང་དང་གསང་དབང་ཤེར་དབང་གཅིག་ནས་མ་བཀའ་འདི་ཟེར་གྱི་འདུག་གསང་སྔགས་བླ་མེད་ཀྱི་བསྟན་པ་བཤིག་གི་འདུག་ཟེར་ཡི་གེ་བཏང་དང་། ཡི་གེ་བཏང་བའི་གནས་སྐབས་སུ་ལ་ཡིག་ལན་གསེར་དང་བཅས་པ་བཏང་ནས་སྐུ་མཁྱེན་མི་གསུང་རོགས་གྱིས། ངས་འདི་འདྲ་ཟེར་མགོ་བོ་ལོག་ནས་བཤད་ཡིན་ཟེར། དངོས་གནས་ཟེར་ན་བུམ་དབང་གསང་དབང་ཤེར་དབང་ཚིག་དབང་ཟེར་འགྲོ་དགོས་ར། ཁོ་དང་པོ་ཚིག་དབང་ཁོ་རང་བཤད་རེད་ད་ཁོ་དེ། བསྟན་པ་ལ་དེ་ཕན་ཐོགས་ཆེ་ཡ་འདུག་ཟེར་ནས་ཡིག་སྟེང་གསེར་དང་བཅས་པ་ཟེར་ནས་བསྐུར་རེད་ཟེར་ཡ་དེ་ སྒམ་པོ་པ་གི་སྤུན་ཀྱག་སྒོམ་ཚོར་མ་རེད་པས། དེས་དེ་འདྲའི་ལབ་གི་འདུག་ཟེར་ཤངས་ཚལ་པ་གི་བཀའ་འབུམ་ནང་ལོགས་བྲིས་འདུག་ཁོ་འོ་དེ་འདི་ཟེར་ཏེ་དེ་འདྲའི་བཟོས་དུས་ད་འོ་དེ་འདི་སློབ་མ་སོ་སོའི་གི་སྐལ་བ་དང་བསྟུན་པ་ཟེར་ནས་ཡང་ཁོ་མ་འདྲ་བ་མ་འདྲ་བ་གོ་ར། ཀརྨ་པཀྵི་གི་ནི་ཁ་སང་སྐུ་གསུང་ངོ་སྤྲོད་དུ་ཟེར་ར་པའི་ཁྱད་མཚར་དྲང་མོ་བཤད་ཟེར་ད། དེ་འདྲའི་བཤད་ཚུལ་དེ་དག་དེ་ང་ཚོས་མཉམ་དུ་ཞུས་ཡིན་པ། འོ་དེ་འདི་དེ་འདྲའི་ཟེར་རྒྱལ་བསྟན་འཁོར་ལོ་གསུམ་གི་ལས་ཀ་དེ་དེ་འདྲའི་བྱེད་དེ་གི། ད་དེ་ནས་ད་དེ་གི་དོན་ཚན་ངས་དོན་ཚན་དང་པོ་དེ་དོན་ཚན་བཞི་པ་བར་དུ་བཤད་སོང་བ། ད་གྲོགས་བཤད་ཡ་རེད་ལབ་སོང་བ། ད་དོན་ཚན་ལྔ་པ་དེ་དེ་ནས་མོས་གུས་བཀའ་བབས་འགྲོ་མགོན་བཀའ་བརྒྱུད་པ་ལབ། དེ་ནས་སྤྱིར་བཀའ་བརྒྱུད་པ་གི་བཤད་སྟངས་ར། ང་རང་ལ་བླ་མ་ལ་མོས་གུས་ཡོད་པ་ཡིན་ན་གཞན་དག་བཤད་སྒྲུབ་ཐོས་བསམ་སྒོམ་པ་ལས་ཀ་ཅག་མ་བཙལ་ན་འགྲིག་འགྲོ་གི་རེད། ཉལ་ནས་བསྡད་པས་དོན་ཆེན་འགྲུབ་པོ་གསུངས། ཨེ་ནས་ཅིག་སི་ཀརྨ་ཆགས་མེད་ཀྱི་རི་ཆུ་ནང་ལོགས་ལ་བྲིས་དང་། རྒྱལ་བ་ཡབ་སྲས་དེ་ཚོ་ལ་དད་པ་ཡོད་ན་ཉལ་བསྡད་ན་འགྲིག་གི་རེད། འདི་ཕྱི་གཉིས་ཀ་དོན་འགྲུབ་འགྲོ་གི་རེད་ལབ་འདུག་མོས་གུས་དེ། དེ་མོས་གུས་ཀྱི་ཁྲིད་ཟེར། དེ་ནི་འབྲུག་པ་ལ་སོགས་མོས་གུས་ཀྱི་ཁྲིད་ཡོད་ར། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེའི་ཁྲིད་ཐུང་བརྒྱ་རྩ་ནང་ལོགས་ལ་པས་མོས་གུས་ཀྱི་གཏེར་ཁ། དེ་ནས་སྐོར་དུ་དཔེ་མེད་མང་པོ་བྲིས། དེ་འདྲ་བྲིས་ད། ད་མདོར་ན་དེ་ནས་བཀའ་བརྒྱུད་པ་གི་བླ་མ་རྣལ་འབྱོར་དེ་ལ་དེ་ནས་མ་འདྲ་བ་ཞིག་གོ་བ་ལོན་ན། གོ་བ་མ་ལོན་ན་དེ་ནས་བཀའ་བརྒྱུད་པ་བླ་མ་རྣལ་འབྱོར་མང་པོ་ཞིག་རྙིང་མ་གི་ཆོ་ག་དཔེ་ཞུས་དང་རྐུ་མ་བརྒྱབ་དང་། ང་ཚོའི་གྲྭ་ཐེལ་དང་གཅིག་པ། གྲྭ་ཆས་དེ་གཟན་ཚད་ཀྱི་གཅིག་བཟོ། ཆུ་གུ་ཚད་ཀྱི་གཅིག་བཟོ་ཤོག་དུས་དེ་ཏག་ཏག་ས་དགེ་བཀའ་རྙིང་ཚང་མ་གོན་ཆོག་དང་། གྲྭ་བཙུན་གཉིས་ཀས་གོན་ཆོག་དང་། དེ་ནང་བཞིན་ཆོ་ག་དེ་ཚོ་རྐུ་མ་བརྒྱབ་དང་། དེ་འདྲའི་རེ་བ་མ་གཏོགས་པ་གི་ང་ཚོའི་བླ་མ་རྣལ་འབྱོར་མ་འདྲ་བ་ཞིག་རེད། དེ་མོས་གུས་དེ་ཁ་མོས་གུས་དེ་ཡག་པོ་ཡོད་པ་ཡིན་ན་དེ་ནི་རང་གི་རྒྱུད་ལ་ཉམས་རྟོགས་ཡོན་ཏན་སྐྱེ་ཡ་ལ་དཔེ་ཕན་ཐོགས་ཡོད་རེད་ལབ་ད། དེ་བརྒྱ་ཆ་100་ཐམ་པ་ཡིན་རེད་ཡ། མཁན་པོ་ཀརྨ་འགྲོ་དོན་ཉོ་བའི་ཟེར་རོ་ཁ་པར་བཏང་མ་ད་དེ། ཅི་ལྟར་ཅི་སོ་ལྟར་དེ། ད་ནི་བསྟན་པ་ལ་ཡང་དུས་ཀྱི་ཁྱད་པར་སྤྲང་མོ་བཟོ་ད་ལས། སྔ་མོ་མོས་གུས་ཀྱི་བཀའ་བབས་འགྲོ་མགོན་བཀའ་བརྒྱུད་པ་ཡིན་དུས་དེ་ནི་ཧ་ལས་ཡག་གི་བསྟན་པ་དེ་ཁྱབ་རྒྱ་ཆེན་པོ་སྤྲང་མོ་རེད་བ། དཔེར་ན་ལོ་རྒྱུས་ནང་དུ་ཡོད་རེད། བོད་ཀྱི་མི་སྲིད་དེ་འབྲུག་པ། འབྲུག་སྲིད་སྤྲང་པོ། སྤྲང་སྲིད་གྲུབ་ཐོབ་ལ་འབྲུག་པ་བཀའ་བརྒྱུད་གཅིག་པུ་རེད་ལ། དེང་སང་ང་ཚོ་གི་དེ་ནས་སྤྱིར་མོས་གུས་མེད། ཡང་སྒོས་སུ་བླ་མ་དེ་ཚོ་ལ་མོས་གུས་རྩ་བ་ནས་མེད་དུས་བཀའ་བརྒྱུད་པ་བསྟན་པ་གི་ད་ལྷག་མ་ང་ཚོས་གི་ཅིག་ག་རེ་ལབ་དགོས་རོ། གཟུངས་ཡིག་བསྟན་པའི་གཟུངས་ཡིག་ཙམ་ཞིག་ལུས་ནས་དེ་འདྲ་རེད། ད་གཞན་དག་ཕར་ཞོག་མར་མི་དྭགས་གསུམ་ཁོ་གི། ཁ་སང་ང་ཚོས་འདི་ལྷ་ཁང་ནང་ན་མར་མི་དྭགས་གསུམ་སྐུ་འདུག་ག་མི་འདུག་ཟེར་རྩོད་པ་ཐུག་སོང་། གོ་མ་སོང་། ཅིག་ཆུ་ནས་ཡོང་འགྲོ་ངས་ལབ་ཡིན། ཡོད་རེད་པས། ཨོ་ད་ཁྱོད་དཔུང་མཐོང་དང་རྒྱུས་མངའ་ཆེ་ཤོས་རེད། ད་ང་ཚོ་ཁ་ཐུག་རྩོད་པ་ཐུག་སོང་། ད་དེ་འདྲའི་དེ་འདྲའི་ཆགས་ར་ཁོ་བཙུན་མཐོང་ཆུང་། དེ་དེ་མིན་ཡོད་དུས་དེ་ནས་བསྟན་པ་དང་གདུལ་བྱ་དང་ཁྱོན་ནས་བུ་ད་རེད། དེ་དགེ་ལུགས་པ་དེ་ཚོ་རྗེ་རིན་པོ་ཆེ་དེ་ཚོ་ལ་དཔེ་བརྩི་དུས། ཁོ་རང་ཚོ་ག་བ་ཡིན་ན་ཡང་ཐ་ན་ཇ་ཞིག་འཐུང་ན་ཡང་སྣུམ་བཞག་དེ་མ་འདྲ་བ་ཞིག་དེ་རེད་བ། ང་ཚོའི་གི་ཇ་བོད་ཇ་དེ་ཚོ་ནི་བོད་ཇ་རྫུན་མ་རེད། དེ་ལས་ཁོ་ཚོ་དེ་འཐུང་ན་དེ་ག་རེ་ཡིན་ན་ག་གོ། ཀུན་མཁྱེན་ཇོ་བོ་གནས་སྐབས་སུ་ལ་རྒྱུད་ཐོག་ནས་ཁྲི་ཁྲི་ཟེར་ཏེ་རྒྱག་ཡོང་། ང་ཚོས་150་དང་10་དང་5་དང་རྒྱག་ཡོང་ལས་ཁོ། དེ་ཅིག་རེད། ད་ལྟ་ནང་བཞིན་གྱི་རྙིང་མ་དེ་ཚོ་ལྟོས་དང་། ད་ལྟ་ཆོས་བརྒྱུད་ཞིག་གི་ཁྱབ་ཆེ་དགོས་ན་རྙིང་མ་ལས་ཆེ་བ་ཞིག་ང་ཚོ་ས་དགེ་བཀའ་རྙིང་བཞི་ལ་ཡོད་མ་རེད། ཁོ་ཚོ་ཁོ་རང་ཚོའི་བླ་མ་དེ་ལ་དད་པ་ཡོད་ཀྱང་འདྲ་མེད་ཀྱང་འདྲ། གུ་རུ་རིན་པོ་ཆེ་དེ་བསམ་གྱིས་མི་ཁྱབ་པ་ཡིན་བསམ་པ་གི་ཡིད་ཆེས་དང་དད་གུས་དེ་ཧ་ལས་ཡ་དང་། དེའི་གི་ཧ་ལས་ཡ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དཔེར་ན་ད་ལྟ་བུ་ཊན་འབྲུག་རྒྱལ་ཁབ་འདྲ་བསམ་བློ་བཏང་བ་ཡིན་ན་འབྲུག་པ་བཀའ་བརྒྱུད་རེད་ལབ་རེད་མ་གཏོགས་མི་གཅིག་ནས་གཉིས་ལ་རྩིས་ཤིག་རྒྱོབ་དང་། འབྲུག་པ་བཀའ་བརྒྱུད་དང་ཁ་ཁོ་གྲངས་ཉུང་མི་རིགས་ཆགས་དང་། འབྲུག་པ་བཀའ་བརྒྱུད་ཟེར་མིང་བཏགས་རེད་མ་གཏོགས། དེ་རིང་ཡང་ང་ལ་རིན་པོ་ཆེ་གི་བཀའ་འདྲི་གནང་མཁན་དེ་དང་། ཁོ་འབྲུག་པ་དེ་ཚོ་མང་པོ་ཆོས་བརྒྱུད་དུ་འབྲུག་པ་ཟེར་ཉམས་ལེན་དེ་རྙིང་མ་བཟོས་བསྡད་འདུག་དེ་གང་རེད་བས་ཟེར་ནས་ཁ་སང་དེ་རེད་དེ་ཅང་ཅང་དྲིས། ངས་གང་ཧ་གོ་རེད། ཁོ་ཚོ་ཁོག་ལ་ང་འཛུལ་མེད་པ་རེད། དྲ་ག་ར་རེད། ཨོ་དེ་འདྲ་ཡིན་པ་སོང་ཙང་། དེ་ནས་དད་པ་དེ་རང་གི་ཉམས་རྟོགས་ཡོན་ཏན་སྐྱེ་བར་ཟེར་ན་འདྲ། གཞན་ལ་དེ་སྐྱེ་བར་ཟེར་ན་འདྲ། མོས་གུས་ཟེར་དགོས་དེ་དཔེ་ གར་བྱེད་པ། མོས་གུས་ཟེར་ཡ་དེ་མོས་ཟེར་དུས་དེ་སེམས་བྱུང་51ནང་གི་མོས་པ་དེ་རེད་བ། སེམས་བྱུང་51གི་མོས་པ་ཟེར་དུས་དེ་ལ་ཤེས་པའི་དད་པ་དེ་རེད་ད། གནས་ཚུལ་ཤེས་ནས་ཁོ་ལ་ག་འདྲ་ཡོད་མེད་བླ་མ་དེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཟེར་ནས་འདྲ་ཉམས་རྟོགས་ཡོན་ཏན་ཤེས་ནས་དེ་ལ་ཡིད་ཆེས་སྐྱེས་དུས་དེ་ལ་མོས་པ་ལབ་ད། དེ་ལ་གུས་པ་སྐྱེས་ར། མོས་གུས་ཟེར་ཡ་དེ་དེ་ལ་ལབ་ར། སེམས་བྱུང་51ནང་མོས་པ་ཡོད་པ་དེ་རེད་ད། དེ་ཤེས་པར་ཟད་པ་ལ་བླ་མ་གི་ཆེ་བའི་ཡོན་ཏན་ཤེས། བླ་མ་ཆེ་བའི་ཡོན་ཏན་ཤེས་དགོས་ན་བླ་མ་གི་སྐུ་གསུང་ཐུགས་ཀྱི་དེ་ནི་གནས་སྟངས་ག་རེ་ཡིན་པ་ཤེས་དགོས་ར། ད་ལྟ་ང་ཚོ་གི་རྒྱལ་བ་ཆོས་ཀྱི་རྒྱལ་དབང་ཀརྨ་པ་ར་ད། རྒྱལ་དབང་ཀརྨ་པ་གི་བླ་མ་རྣལ་འབྱོར་ཞིག་གི་ནང་ལོགས་ནས་བླ་ན་མེད་པ་དང་ཐུན་བཞི་བླ་མ་རྣལ་འབྱོར་ད་དེའི་ནང་དུ་སྐུ་གསུང་ཐུགས་ཀྱི་ཡོན་ཏན་འདི་བསམ་གྱིས་མི་ཁྱབ་པ་བཤད་ཡོད་རེད། དེ་སང་ཉིན་ང་ཚོ་གང་ཐུབ་ཐུབ་སློབ་སྦྱོང་བྱས་ན་དེ་ནི་ཕན་མེད་ན་གནོད་འོང་རྒྱུ་མ་རེད་དྲན་འདུག་ཡ། དེ་ནི་སྐར་མ་གཅིག་ཚུད་སོང་། ད་དེ་རིང་དེ་ན་བཞག།